ལགས་སོ། ཨ་ནི་རྣམ་པ་ཚོ་ཕྱི་དྲོ་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་ད་ཁ་སང་ལེ་ཚན་དང་པོ་བྱས་གཉིས་པ་གསུམ་པ་ཁྲིད་ཚར་རེད། ཨ་ནི་ལེ་ཚན་དང་པོ་དེ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་དང་ཨོ་སི་ཀྲོ་ལི་ཡ་གི་མི་མང་ལབ་ཡ་དེ་བྱས། ཨ་ནི་ལེ་ཚན་གཉིས་པ་དེ་ཨོ་སི་ཀྲོ་ལི་ཡ་གི་དམངས་གཙོ་གི་ཡིད་ཆེས། ཨ་ནི་ཐོབ་ཐང་རང་དབང་། ཨ་ནི་ང་ཚོ་ལེ་ཚན་གསུམ་པ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་གཞུང་དང་ཨོ་སི་ཀྲོ་ལི་ཡ་གཞུང་དང་ཁྲིམས་བྱས། ད་དེ་རིང་ང་ཚོ་ལེ་ཚན་བཞི་པ་གལ་ཆེ་ཤོས་དེ་ཨ་ནི་ཆགས་བསྡད་ཡོད་རེད། དེ་རིང་དེ་གལ་ཆེ་ཤོས་རེད་ཞུ་དགོས་དོན་གཙོ་བོ་དེ་ད་ང་ཚོ་ཡིག་ཚད་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་ད་ཡིག་ཚད་འཕྲོད་དགོས་ཡོད་ཙང་། ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་ཡིག་ཚད་ནང་ལོགས་ལ་ད་དྲི་བ། ལེ་ཚན་ཚང་མ་ནས་དྲི་བ་ལྔ་ལྔ་ལྔ་འདུག་སླེབས་ཀྱི་རེད། ཨ་ནི་ད་འདི་ཨོ་སི་ཀྲོ་ལི་ཡ་གི་རིན་ཐང་ལབ་ཡ་ཅིག་ཡོད་རེད་བ། ཨོ་སི་ཀྲོ་ལི་ཡ་ཝེ་ལིའུ་སི། འདི་ལ་ཨ་ནི་དྲི་བ་ལྔ་སླེབས་པ་འདི་ལྔ་ཆ་རྒྱུགས་འཕྲོད་དགོས་རེད། འདི་སོང་ཙང་ཨ་ནི་ང་ཚོས་འདི་གལ་ཆེན་པོ་རེད་ཞུ་དགོས་དོན་འདི་ཡིན། ཁྱེད་རང་གིས་བརྒྱ་ཆ་95ལོངས་བྱས་ཨ་ནི་ཝེ་ལིའུ་གི་ལན་གཅིག་ནོར་ཡོད་པ་ཡིན་ན་དེ་ཁྱེད་རང་བརྒྱ་ཆ་95ཆགས་ཡོད་རེད་བ། ཨ་ནི་ལན་གཅིག་ནོར་ཡིན་ཙང་ཨ་ནི་དེའི་གི་ལན་དེ་ནོར་ཡིན་ཙང་ཨ་ནི་ཁྱེད་རང་རྒྱུགས་འཕྲོད་ཀྱི་ཡོད་མ་རེད། བྱས་ཙང་ཁྱེད་རང་སྤྱིར་བཏང་གི་རྒྱུགས་འཕྲོད་ཡས་ཀྱི་ཡིག་རྒྱུགས་དེ་ད་བརྒྱ་ཆ་75ཡིན་པ་ཡོད། 75རེད། 78རེད་ཅིག་རེད། འོ་འདི་རེད། ཨ་ནི་དེ་ནས་དེ་ཝེ་ལིའུ་གི་དྲི་བ་ལྔ་ཆ་ལོངས་པ་བྱས་འདི་སྒང་ལ་ཁྱེད་རང་བརྒྱ་ཆ་75ལོངས་ཡོད་པ་ཡིན་ན་ཨ་ནི་ཁྱེད་རང་རྒྱུགས་འཕྲོད་ཀྱི་ཡོད་རེད། སོང་ཙང་དེ་ད་ལྟ་ཝེ་ལིའུ་གི་ཨ་ནི་དྲི་བ་ལྔ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་རེད། འདི་གཅིག་རྣམ་པ་ཚོ་ཚང་མ་ཞུ་ཡ་ཡིན། ད་ཨོ་སི་ཀྲོ་ལི་ཡན་དེ་རིང་ལེ་ཚན་བཞི་པ་དེ་ཨོ་སི་ཀྲོ་ལི་ཡན་ཝེ་ལིའུ་སི་ལབ་ཀྱི་རེད། ཨོ་སི་ཀྲོ་ལི་ཡན་ཝེ་ལིའུ་སི་ལབ་དུས་ང་ཚོའི་ཨོ་སི་ཀྲོ་ལི་ཡ་གི་རིན་ཐང། ཨོ་སི་ཀྲོ་ལི་ཡ་གི་རིན་ཐང་དེ་ཡིན། འདུག་སེ་མ་རྣམ་པ་ཚོ་འདུག་སེ་མ་མཉམ་དུ་ཡང་ངས་ཚིག་རེ་རེ་ཅིག་འདུག་སེ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་ཚིག་དེ་གས་ལ་དོ་སྣང་ཅིག་གནང་རོགས་བྱས། ཨ་ནི་དེ་ནས་ཚིག་གྲུབ་འགྲོ་སྟངས་དེ་ལ་དོ་སྣང་ཅིག་གནང་རོགས་བྱས། ཨ་ནི་དེ་ནས་དྲི་བ་དེ་འདྲ་ཡོད་ན་ང་ཚོ་ད་ལྟ་ཤོག་ལྷེ་ཁག་རེ་རེ་རེ་ཚར་བའི་རྗེས་ལ་དྲི་བ་བཀོད་ན་འགྲིག་གི་འདུག་ཡང་ན་ཨ་ནི་མཐའ་མ་དེ་ལ་ཨ་ནི་རྣམ་པ་ཚོ་ཅིག་མཉམ་དུ་ད་ཆ་ཚང་ཅིག་ཐོག་ནས་ཡང་དྲི་བ་དེ་འདྲ་ཡོད་ན་དྲི་བ་གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་ང་ཚོ་ཨོ་སི་ཀྲོ་ལི་ཡན་ཝེ་ལིའུ་སི། ང་ཚོ་ཨོ་སི་ཀྲོ་ལི་ཡ་གི་རིན་ཐང་། Australian values based on freedom, respect, fairness, equality of opportunity are central to our community remaining a secure, prosperous and peaceful place to live. བྱས་ཙང་ངས་དང་པོ་ཚིག་འདི་ནང་གལ་ཆེ་ཆེ་དེ་གོ་རེ་རེ་ཞུ་གི་ཡིན། ཨ་ནི་འདི་ནས་ཚིག་གྲུབ་གང་ཚ་འདུག་ཞུ་གི་ཡིན་ར། ད་པིས་ཕུལ་ལབ་དུས་ང་ཚོ་ཞི་བདེ། ཞི་བདེ་བྱེད་ར། ཞི་བདེ་གི་ས་ཆ་བྱས། པོ་སི་པ་རོས་ལབ་དུས་ང་ཚོ་ད་ལྟ་ཅིག་ཕུན་སུམ་ཚོགས་པ་འོ་འདི་བྱས། ཨ་ནི་དེ་ནས་སི་ཀིའུར་ལབ་དུས་བརྟན་པོ། ཨ་ནི་སེན་ཊྲལ་ལབ་དུས་ད་ང་ཚོ་དབུས་སོགས་ཅིག་ཆགས་དགོས་ར། གནས་འདི་བྱས། ཨ་ནི་དཀྱིལ་འདི་བྱས། ཨ་ནི་དེ་ནས་ཨོ་པོ་ཅུ་ནི་ཊི་ལབ་དུས་གོ་སྐབས། ཨ་ནི་ཕེར་ནེ་སི་ལབ་པ་ཡིན་ན་ཨ་ནི་དྲང་བདེན། རི་སི་པེག་ལབ་ན་གུས་བརྩི། ཨ་ནི་ཕི་རི་ཌམ་ལབ་དུས་རང་དབང་། ཨ་ནི་བེ་སི་ལབ་དུས་གཞི་བཞག་ས། ཨ་ནི་ཨོ་སི་ཀྲོ་ལི་ཡ་གི་ད་བྱས་ཙང་འདི་གི་ཨ་ནི་ཚིག་གྲུབ་འདི་ཨ་ནི་ཕྱོགས་བསྡོམས་ཅིག་ཞུ་བ་ཡིན་པ་ཡིན་ན་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཅིག་རིན་ཐང་འདི་གཞི་བཞག་ས་འདི་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་རང་དབང་། གུས་བརྩི། དྲང་བདེན། ཨ་ནི་གཅིག་མཚུངས། འདྲ་མཉམ། འདིའི་གི་གོ་སྐབས་གཙོ་བོ་གཞི་བཞག་པ་ཐོག་ནས་ཨ་ནི་འདིའི་གི་གོ་སྐབས་བྱེད་རོགས་དེ་ལ་གཙོ་བོ་གཞི་བཞག་ཐོག་ནས་ང་ཚོའི་གི་ད་སྤྱི་ཚོགས་འདི་ཨ་ནི་ལྷིང་འཇགས་ཕུན་སུམ་ཚོགས་པ་ཨ་ནི་ཅིག་ཞི་བདེ་ངང་ནས་གནས་ཀྱི་ཡོད་པ་འདུག་ཞེས་ཨ་ནི་འདུག་གསུང་དགོས་རེད། འདིའི་གི་ཚིག་གྲུབ་དེ་རོགས་འདུག་ཞུ་བ་ཡིན་ན། ཨ་ནི་དེ་ནས་ Our values define and shape our country and they are a reason why so many people want to become Australian citizen. འདི་ནང་ལོགས་ལ་ཤེབ་ལབ་དུས་ད་འདི་ནང་ལོགས་སྤྱིར་བཏང་ཤེབ་ལབ་ན་བཟོ་ལྟ་ལབ་དགོས་ར། འདི་ང་ཚོའི་གི་ད་ལུང་པའི་གི་བཟོ་ལྟ་འདི་ག་འདི་ཞིག་ཨ་ནི་ངོ་བོ་སྟོན་ཐུབ་རེད་ཞུ་བ་ཡིན་པ་ཡིན་ན། They are reason why འདི་གི་ད་ང་ཚོའི་གི་ད་ལྟ་གང་གི་རིན་ཐང་བརྗོད་ར། འདི་རིན་ཐང་འདི་གཙོ་བོ་ད་ལྟ་ང་ཚོའི་གི་རིན་ཐང་གཞི་བཞག་ས་འདི་ང་ཚོ་དྲང་བདེན། ག་ས་རང་དབང་། ཨ་ནི་གུས་བརྩི་ལྡན་པ། ཨ་ནི་དྲང་བདེན། ཨ་ནི་སྤྱི་སྙོམས་དྲང་བདེན་ལབ་སྦྱོར་བ་ཚང་མ་ལ་གཅིག་མཚུངས། འདི་ད་ཚིག་བཞི་དེ་གནད་འགག་འདི་ཡོད་པའི་ཐོག་ནས་ཨ་ནི་ང་ཚོའི་གི་རྒྱལ་ཁབ་འདི་ཨ་ནི་བཟོ་ལྟ་ཏན་ཏན་ཅིག་བཟོ་ཐུབ་ཀྱི་རེད་ལབ་དགོས། འདི་སོང་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་མི་མང་པོ་ཞེ་པོ་ཅིག་ཨོ་སི་ཀྲོ་ལི་ཡ་གི་མི་སེར་ཆགས་ཡ་འདོད་པ་ཡོད། ཨ་ནི་སོ་སོ་ལུང་པ་དེ་བཞག་བྱས་ད་ཨོ་སི་ཀྲོ་ལི་ཡ་ལ་མང་པོ་ཅིག་ད་སྐྱབས་བཅོལ་ཐོག་འདི་དགོས་རེད། ཡང་ཁ་ཤས་སོ་སོ་ལུང་པ་ཡོད་པ་ཡིན་ནའི་ལས་དེ་ལ་ད་ཅིག་རྒྱལ་སྤྱིའི་སློབ་ཕྲུག་ཐོག་ནས་སླེབས་ཡོད་རེད། ཚོང་འབྲེལ་ཐོག་ནས་སླེབས་ཡོད་རེད། དེ་འདྲ་མང་པོ་ཅིག་སླེབས་བྱས་ནས་དེ་ཨོ་སི་ཀྲོ་ལི་ཡ་ལ་ད་ཅིག་གནས་སྤོས་བྱེད་ཡ་ད་དེ་མི་སེར་ཆགས་ཡ་འདོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ད་རྣམ་པ་ཚོས་མཁྱེན་གྱི་རེད། ཨོ་སི་ཀྲོ་ལི་ཡ་ནང་ལོགས་མི་འབོར་ ཨོ་སི་ཀྲི་ལི་ཡ་ཁོ་རང་ཚོ་ད་དབྱིན་ཇི་གི་ཡུ་རོ་པིན་ལུང་པ་གི་མི་ཅིག་ཡོད་རེད་བ། འདི་མ་ཡིན་པ་ཨ་ནི་རྒྱ་རིགས་དང་ད་རྒྱ་གར་དང་མི་ས་ཡ་ཡོད་རེད་བ། བྱས་ཙང་ཁོང་ཚོ་ཚང་མ་སོ་སོ་ལུང་པ་ཡོད་རེད་དེ། ཡིན་ནའི་ཨོ་སི་ཀྲི་ལི་ཡ་གི་ལུང་པ་ལ་ཨ་ནི་ཅིག་མི་སེར་ཆགས་ཡ་འདི་གནད་འགག་རྒྱུ་མཚན་འོ་འདི་ཆགས་ཡོད་རེད། ཨོ་སི་ཀྲི་ལི་ཡ་གི་རིན་ཐང་དེ། Australian citizenship is about living out these values in your everyday life and in your local communities. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་གི་རིན་ཐང་ཅིག་ཡོད་རེད་བ། འདི་ཨ་ནི་ང་ཚོའི་ཉིན་རེ་གི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གནས་བསྡད་ཡོད་པ་དང་། ཨ་ནི་ང་རང་ཚོའི་གི་ཉེ་འགྲམ་གྱི་ཚོགས་པ་དེ་གའི་ནང་ལོགས་ལ་ཨ་ནི་དེ་གས་ཡོད་རེད་ཞུ་བ་རེད། It is therefore very important that you understand the values that all Australian people are expected to respect, share and uphold. བྱས་ཙང་ང་ཚོ་འདི་གལ་ཆེན་པོ་ཡིན་དགོས་ཀྱི་ད་གནད་འགག་མགོ་ཚོས་དགོས་དེ། ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་གི་རིན་ཐང་འདི་མགོ་ཚོས་དགོས་དེ། ཨ་ནི་ང་རང་ཚོ་ཨོ་སི་ཀྲི་ལི་ཡ་མི་མང་གི་རེ་བ་ག་རེ་ཡོད་རེད་ཟེར་ན། ཨ་ནི་ཚང་མ་གཅིག་མཚུངས་ཡང་ན་གུས་བརྩི་ཡོད་པ་དང་། ཨ་ནི་རིན་ཐང་དེ་ཚང་མ་ལ་གཅིག་སྤྲད་ཡོད་པ་དང་། ཨ་ནི་འདི་ནས་རིན་ཐང་འདི་ང་རང་ཚོ་བརྩི་སྲུང་བྱེད་དགོས་ཀྱི་ཡོད་པ་འདི་ཧ་གོ་དགོས་ཀྱི་རེད་ཟེར། བྱས་ཙང་ཚང་མས་ཀྱི་གལ་ཆེ་དགོས་པ་ཨ་ནི་ཅིག་ཧ་གོ་དགོས་ཡོད་པ། ཨ་ནི་འདི་གནད་འགག་དེ་ཧ་གོ་དགོས་ཀྱི་རེད་གསུང་གི་རེད། ད་ང་ཚོ་གི་རིན་ཐང་ག་རེ་རེད་ལབ་ཡ་ཅིག་ཡོད་རེད་བ། ད་འདི་ཨ་ནི་ང་ཚོ་དོན་ཚན་རེ་རེ་ག་འདུག་འགྲོ་གི་རེད། བྱས་ཙང་ང་ཚོའི་ our values ད་ང་ཚོ་རིན་ཐང་དེ་ག་རེ་རེད་ལབ། ཨ་ནི་རིན་ཐང་དང་པོ་དེ་ཨ་ནི་ང་ཚོ་གལ་ཆེ་ཤོས་དེ་ཨ་ནི་ཁྲིམས། Rule of laws, commitment to the rule of laws. ང་ཚོའི་གི་ཨ་ནི་རྩ་ཁྲིམས་ཅིག་ཡོད་རེད་བ། རྩ་ཁྲིམས་དེ་ལ་ཨ་ནི་སོ་སོས་ཀྱི་ཅིག་བརྩི་སྲུང་བྱེད་ཡ་དང་། ཡིད་ཆེས་བློས་གཏད་བྱེད་ཡ་དང་། དམ་བཅའ་ཁས་ལེན་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་ཆགས་བསྡད་ཡོད་ད། All Australians are protected by our laws and legal system. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་གི་མི་འབོར་ཆ་ཚང་ཅིག་ཨ་ནི་ང་ཚོའི་གི་རྩ་ཁྲིམས་དང་ཨ་ནི་ཁྲིམས་ཐོག་གི་འགྲོ་ལུགས་ཐོག་ནས་ཨ་ནི་སྲུང་སྐྱོབ་བྱས་ཡོད་རེད། Australians recognize the importance of law in maintaining a peaceful and orderly society. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་གི་ཞི་བདེ་བརྩི་སྲུང་བྱེད་ཡས་ཅིག་ཡོད་རེད་བ། འོ་འདི་དང་ཨ་ནི་ཨོ་སི་ཀྲི་ལི་ཡ་གི་ད་སྤྱི་ཚོགས་དེ་ཞི་བདེ་ངང་ནས་འདུག་འགྲོ་ཡས་དེ། འདི་ཨ་ནི་ང་རང་ཚོའི་གི་ཁྲིམས་དེ་གལ་ཆེན་པོ་ངོས་འཛིན་བྱེད་དགོས་ཡས་དེ་འདིའི་ཐོག་ནས་ཨ་ནི་དེ་ཆགས་བསྡད་ཡོད་རེད། Under the rule of law, all Australians are equal in relation to the law and no person or a group is above the law. བྱས་ཙང་ཨོ་སི་ཀྲི་ལི་ཡ་གི་ཁྲིམས་ཐོག་ནས་ཨ་ནི་ཨོ་སི་ཀྲི་ལི་ཡ་གི་མི་ད་ཐ་ན་ང་ཚོ་ཨོ་སི་ཀྲི་ལི་ཡ་གི་སྲིད་བློན་ཡིན་པ་ཨ་ནི་མི་གང་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཚང་མ་གཅིག་མཚུངས། ཁྲིམས་ཀྱི་ཐོག་ནས་ཁྲིམས་ཀྱི་ལྟ་སྟངས་ཐོག་ནས་ཚང་མ་གཅིག་མཚུངས་རེད། ཨ་ནི་མི་སུ་འདྲ་ཅིག་ཨ་ནི་ཁྲིམས་ཀྱི་སྒང་ལ་ཡོད་མ་རེད་གསུང་གི་ཡོད་རེད། Everybody should obey the law or not break it at any time. Otherwise, you will face penalty. ཨ་ནི་བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཨ་ནི་མི་ཆ་ཚང་གིས་ཨ་ནི་ཁྲིམས་འདི་བརྩི་སྲུང་བྱེད་དགོས་རེད། ཨོ་བེ་ལབ་དུས་བརྩི་སྲུང་བྱེད་དགོས། བརྩི་སྲུང་བྱེད་དགོས་རེད། ཨ་ནི་ཁྲིམས་འདི་ཨ་ནི་ད་རྡོག་རོལ་བཏང་ཡ་ཡོད་མ་རེད། བྱས་ཙང་གལ་སྲིད་འདི་བཏང་བ་ཡིན་པ་ཡིན་ན་འདི་ལ་དཔེ་བའི་གི་ཨ་ནི་ཉེས་པ་རག་གི་རེད་གསུང་གི་ཡོད་རེད། Face the penalty. You should follow the law even if no one is watching. ཨ་ནི་ཁྱོད་རང་མི་ལྟ་གི་མི་འདུག་བསམ་ནས་ཨ་ནི་ཁྲིམས་འགལ་ཡོད་མ་རེད་གསུང་གི་ཡོད་རེད། སོ་སོ་མི་ལྟ་མཁན་ཡོད་པ་ན་ཨ་ནི་ཡང་བརྩི་སྲུང་བྱེད། ཡང་མི་ལྟ་མཁན་མེད་ན་ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་འདི་ན། Australian laws apply to all people in Australia. བྱས་ཙང་ཨོ་སི་ཀྲི་ལི་ཡ་གི་ཁྲིམས་འདི་ཨ་ནི་ཨོ་སི་ཀྲི་ལི་ཡ་མི་མང་ཆ་ཚང་ལ་གཅིག་མཚུངས་ཁྱབ་བསྡད་ཡོད། Apply to all people in Australia. This means regardless of your background or culture, you must follow the Australian law. བྱས་ཙང་འདི་ཁྱེད་རང་གིས་ཨོ་སི་ཀྲི་ལི་ཡ་གི་ཁྲིམས་འདི་ཨ་ནི་བརྩི་སྲུང་བྱེད་དགོས་རེད། ཁྲིམས་འདི་ཨ་ནི་ད་ཅིག་ཁྱེད་རང་ངོས་ནས་ཁྲིམས་ག་རེ་ཡིན་པ་འདི་བྱེད་དགོས་རེད། ཁྱེད་རང་གི་ཨ་ནི་རྒྱབ་ལྗོངས་དང་རིག་གཞུང་ལ་མ་ལྟོས་པའི། ཁ་ཤས་ཅིག་ང་ཚོ་ད་དབྱིན་ཇི་ཡིན་ལབ་ནས་ཡང་ཁྲིམས་འདི་ལོགས་ཀ་ཅིག་དང་། ཨ་ནི་ང་ཚོ་ཤར་ཕྱོགས་མི་རིགས་ལབ་ནས་ལོགས་ཀ་ཅིག་ཡང་མིན་ན་ཅིག་ཁྱེད་རང་རིག་གཞུང་ལོགས་ཀ་རེད་པའི་ཐོག་ལ་ཁྲིམས་ལོགས་ཀ་དེ་འདྲ་ཡོད་མ་རེད། ཁྲིམས་འདི་ཚང་མ་ལ་གཅིག་མཚུངས་ཡིན་གསུངས་པ་རེད། དེ་ནས་གཉིས་པ་འདི། རིན་ཐང་གལ་ཆེ་གཉིས་པ་འདི་ཨ་ནི་Parliamentary Democracy། ང་ཚོའི་རིན་ཐང་གཉིས་པ་འདི་ཨ་ནི་ང་ཚོ་དམངས་གཙོ། གྲོས་ཚོགས་ཀྱི་དམངས་གཙོ་ཆགས་བསྡད་པ་འདི་ཨ་ནི་རིན་ཐང་གཉིས་པ་འདི་ཆགས་བསྡད་རེད། Australian system of government is a parliamentary democracy. ང་ཚོ་ཨོ་སི་ཀྲོ་ལི་ཡ་གི་གཞུང་གི་འགྲོ་ལུགས་ཅིག་ཡོད་འདི་ཨ་ནི་ང་ཚོ་གྲོས་ཚོགས་ཀྱི་ཨ་ནི་དམངས་གཙོ་ཆགས་བསྡད་ཡོད། Our laws are determined by the parliament, parliaments elected by the people. ང་ཚོ་ཁྲིམས་འདི་ཨ་ནི་ཁྲིམས་ནང་ད་ག་ས་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་བཟོ་མཁན་ཅིག་ཁྲིམས་སྟངས་འཛིན་བཟོ་མཁན་ཅིག་ཡོད་རེད་བ། འདི་ཨ་ནི་ང་ཚོའི་གི་འཐུས་མི། ཨ་ནི་ང་རང་ཚོ་གདམ་སྒྲུག་བྱས་པའི་གི་འཐུས་མི་དེ་གས་ཀྱི་ཨ་ནི་བཟོ་དགོས་རེད། This means that Australian citizens are involved in how the country is governed. བྱས་ཙང་ཨོ་སི་ཀྲོ་ལི་ཡ་འདི་ཨ་ནི་ག་འདྲས་ཅིག་འཛིན་སྐྱོང་འདི་ག་འདྲས་ཅིག་སྐྱོང་དགོས་ཀྱི་ཡོད་མེད་འདི་ཨ་ནི་ང་རང་ཚོ་ཨོ་སི་ཀྲོ་ལི་ཡ་གི་མི་མང་འདི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱས་བསྡད་ཡོད་རེད་གསུང་དགོས། བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་མི་མང་གིས་འོས་ཤོག་བླུག་དགོས་རེད་བ། ང་རང་འཐུས་མི་གདམ་དགོས་རེད་བ། ཨ་ནི་འཐུས་མི་འདི་གས་ཀྱིས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་གིན་ང་ཚོ་ཉི་མ་ལེ་ཚན་གསུམ་པ་ནང་ལོགས་ལ་གོ་བསྡུར་བྱུང་བ་ནང་བཞིན་གྱི་ཨ་ནི་གྲོས་འཆར་འཁྱེར་ཡོང་། གྲོས་འཆར་དེ་ག་ལ་བགྲོ་གླེང་བྱས། ཨ་ནི་བགྲོ་གླེང་བྱས། བགྲོ་གླེང་མཐར་ཕྱིན་པ་ཡག་པོ་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་འོས་ཤོག་བླུགས་བྱས་ནས་ཨ་ནི་ཁྲིམས་འཆར་དེ་གཏན་འབེབས་བཟོ་དགོས་རེད་བ། འོ་འདུག་འགྲོ་སྟངས་དེ། The government ང་ཚོ་ད་ལྟ་དམངས་གཙོ། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་གཅིག་པ་དེ་འདྲ་ཆགས་བསྡད་རེད། The people of the government comes from the Australian people because the Australian citizens vote for people to represent them in the parliament. བྱས་ཙང་ད་གིན་ངས་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་གཞུང་གི་དབང་ཆ་འདི་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་མི་མང་ནས་ཡོང་གི་ཡོད་རེད། ག་ཅི་ལབ་ན་ང་ཚོ་ཨོ་སི་ཀྲོ་ལི་ཡའི་མི་མང་གིས་ཨ་ནི་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་དེ་གས་ཨ་ནི་གདམ་སྒྲུག་གནང་གི་ཡོད་རེད་གསུངས་གོ། Voting is compulsory in Australia. ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་འོས་བླུག་ཡས་དེ་ཨ་ནི་ངེས་པར་དུ་བླུག་དགོས་ཀྱི་ཡོད་རེད་གསུངས་གོ། Compulsory ལབ་ན་ངེས་པར་དུ། ད་རྗེས་མ་སོ་སོ་ད་ལྟ་ཡིག་རྒྱུགས་འཕྲོད་རྗེས་ཨ་ནི་མི་སེར་ཆགས་པ་ཡིན་ན་ཨ་ནི་འོས་མ་བླུག་ག་མ་འགྲོ་བ་ཡིན་ན་ཨ་ནི་ཡང་ཁོང་ཚོ་ཉེས་པ་ཡོད་རེད། བྱས་ཙང་ཨོ་སི་ཀྲོ་ལི་ཡ་ལ་ད་འདི་ཡིན་གཅིག་མིན་གཅིག་བླུག་དགོས་རེད། ཐོབ་ཐང་ཡང་རེད་ལ་འགན་ཁུར་ཡང་རེད། འོས་བླུག་ཡས་དེ། This shows the importance of participating in election. བྱས་ཙང་འདི་ག་རེ་གསུང་གི་ཡོད་རེད་ཟེར་ན་ཨ་ནི་འོས་བསྡུ་ནང་ལོགས་ལ་ཁྱོད་རང་གིས་མཉམ་ཞུགས་བྱེད་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་སྟོན་གྱི་ཡོད་རེད་གསུང་གི་ཡོད་རེད། ད་དེ་ནས་རིན་ཐང་གསུམ་པ་འདི། Freedom of speech. གཏམ་བརྗོད་རང་དབང་། ང་ཚོའི་གི་སྨྲ་བརྗོད་རང་དབང་། གཏམ་བརྗོད་རང་དབང་། People in Australia should be able to express their ideas freely so long as it is within the law. ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་སོ་སོའི་གི་བསམ་བློ་དེ་ག་རེ་ཡིན་པ་ན་ཨ་ནི་བཤད་ཆོག་གི་རེད། བཤད་ཆོག་གི་རེད་ལབ་དུས་གང་བྱུང་མང་བྱུང་བཤད་ཆོག་གི་མ་རེད། ད་ཡང་སྒྲིག་གཞི་ཡོད་རེད་དེ་ལ། སྒྲིག་གཞི་ནང་ལོགས་ལ་ཨ་ནི་ཏག་ཏག་བསྡད་ཡོད་པ་ཡིན་ན་ཨ་ནི་སོ་སོའི་གི་བསམ་བློ་དེ་ག་རེ། བསམ་བློ་ནང་ལོགས་ལ་ཅིག་བསམ་ཚུལ་དེ་འདྲ་ག་རེ་ཡོད་པ་ན་ཨ་ནི་གསུང་ཆོག་གི་རེད་གསུང་གི་རེད། In Australia, people are ང་ཚོ་འདིའི་སྐོར་དེ་སྔོན་མ་ལེ་ཚན་གསུམ་པ་ནང་ལོགས་ལ་ཨ་ནི་ཅིག་ཞིབ་ཕྲ་པོ་བྱས་ནས་ཨ་ནི་གསུངས་ཡོད་རེད་བ། དེ་ང་ཚོ་ལེ་ཚན་ནང་ཁྲིད་ཡོད་རེད་བ། བྱས་ཙང་དེ་ཞིབ་ཕྲ་དེ་ལེ་ཚན་གསུམ་པ་ནང་ཡོད་རེད། In Australia, people are free to meet in public or private places for social and political discussion. ང་ཚོ་སྤྱི་ཚོགས་ཀྱི་རེད། ཆབ་སྲིད་ཀྱི་ཨ་ནི་ཅིག་བགྲོ་གླེང་དང་གོ་བསྡུར་དེ་འདྲ་བྱེད་དགོས་ཡོད་ན་སོ་སོ་ནང་ལ་བྱེད་ཀྱི་ཡིན་ན་རེད། ཕྱིའི་གི་སྤྱི་ཚོགས། ཕྱིའི་གི་ཨ་ནི་ཅིག་འཛོམས་ས་དེ་འདྲ་ལ་བྱེད་ཀྱི་ཡིན་ན་ཨ་ནི་བྱེད་ཆོག་གི་རེད་གསུང་གི་རེད། ཨ་ནི་རང་དབང་ཐོག་ནས་བྱེད་ཆོག་གི་རེད། People are also free to say and write what they think about any topic and to discuss their idea with others. ཨ་ནི་བྱས་ཙང་ང་ཚོས་སོ་སོའི་གི་བསམ་བློ་ཡོད་པ་དེ་རང་དབང་ཐོག་ནས་ཨ་ནི་ཅིག་བཤད་ཡས་ཡིན་ན་རེད། བྲིས་ཡས་ཡིན་ན་རེད། འདི་བརྗོད་གཞི་ག་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་འདི་གང་བརྗོད་སོ་སོའི་གི་ཅིག་གོ་བསྡུར་ག་འདྲས། བསམ་བློ་གི་གོ་བསྡུར་ག་འདྲས་ཅིག་བྱེད་ཀྱི་ཡོད་ན་ཨ་ནི་གཞན་པ་མཉམ་དུ་ཅིག་བྱེད་ཆོག་གི་རེད་གསུང་གི་རེད། རང་དབང་ཐོག་ནས། Newspaper, television and radio outlets have the same freedom. བྱས་ཙང་གསར་འགོད་པ་ཡིན་ན་རེད། ཅིག་ང་ཚོ་བརྙན་འཕྲིན་གྱི་ལས་ཁུངས་དེ་འདྲ་ཡིན་ན་རེད། ཨ་ནི་ཡང་ཅིག་རླུང་འཕྲིན་གྱི་ལས་ཁུངས་དེ་འདྲ་ཡིན་ན་རེད། དེ་གས་ལ་ཡང་ང་ཚོ་སྤྱིར་མི་མང་ལ་ཐོབ་ཐང་ཡོད་པ་ནང་བཞིན་ཁོང་ཚོ་ལ་ཡང་ཐོབ་ཐང་ཡོད་རེད། Australians are allowed to peacefully protest against the action of the government because The tolerance of peaceful public protest is an essential part of democracy. བྱས་ཙང་གཞུང་གི་ཨ་ནི་ལས་དོན་བྱེད་ཕྱོགས་དེ་འདྲ་མ་འགྲིག་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་མི་མང་ངོས་ནས་ཞི་བདེ་ངང་ནས་ཨ་ནི་སྐད་འབོད་བྱེད་ཆོག་གི་རེད། ཆོག་གི་རེད། འདི་ཨ་ནི་ང་རང་ཚོའི་གང་ལ་ཞུ་བ་ཡིན་ན་འདི་ང་ཚོ་དམངས་གཙོའི་གི་ཨ་ནི་ཆ་ཤས་གལ་ཆེན་པོ་ཅིག་དང་ཨ་ནི་དམངས་གཙོའི་གི་ཨ་ནི་ཅིག་ཞི་བདེ་ངང་ནས་ཨ་ནི་ད་ཅིག་བཟོད་སྒོམ་བྱེད་ཐུབ་ཡས་ཡོད་རེད་བ། འོ་འདི་འདྲའི་ཐོབ་ཐང་ཨ་ནི་འདི་གལ་ཆེན་པོ་ཅིག་ཆ་ཤས་གལ་ཆེན་པོ་ཅིག་རེད་གསུང་གི་ཡོད་རེད། མི་མང་གི། Tolerance ལབ་ན་ཨ་ནི་ཅིག་སྤྱིར་བཏང་tolerance ལབ་ན་འདི་ཅིག་གསུང་གི་ཡོད་རེད་ད། ཅིག་བཟོད་སྒོམ་བྱེད་ཡས་ཅིག་རེད་བ། ཨ་ནི་protest ལབ་དུས་ངོ་རྒོལ་བྱེད་ཡ། Public protest ལབ་དུས་ད་ང་ཚོ་མི་མང་གི་ངོ་རྒོལ་བྱེད་ཡ་རེད་བ། ཨ་ནི་essential ལབ་དུས་གལ་ཆེན་པོ། ཨ་ནི་essential part ལབ་སོང་ན་ཆ་ཤས་གལ་ཆེན་པོ། ཨ་ནི་དེ་ནས་action of the government ལབ་ན་གཞུང་གི་ལས་དོན། ཨ་ནི་peaceful protest ལབ་ན་ཞི་བའི་ངང་ནས་ངོ་རྒོལ་བྱེད་ཡ། དེ་གས་ཆོག་གི་རེད། ཕལ་ཆེར་འདི་ང་ཚོ་དྲི་བ་ནང་སླེབས་ཀྱི་རེད་འདི། མང་ཡང་སེ་སླེབས་ཀྱི་རེད་འདི། It is never acceptable to promote violence against any other or group of people, such as because of their culture, ethnicity, religion, or background, because it is against the Australian values and law. བྱས་ཙང་ཡིན་ནའི་མི་སྒེར་གཅིག་ཡིན་ན་རེད། ཨ་ནི་རུ་ཁག་དེ་འདྲ་ཡིན་ན་རེད། ཨ་ནི་ཡང་ཅིག་རིག་གཞུང་མ་འདྲ་བ། མི་རིགས་མ་འདྲ་བ། ཨ་ནི་ཆོས་དད་མ་འདྲ་བ། ཨ་ནི་དེ་འདྲའི་རྒྱབ་ལྗོངས་མ་འདྲ་བ་དེ་འདྲའི་ག་འདྲ་ཅིག་ཡིན་པ་ཡིན་ན་ལ། དེ་འདྲའི་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་འདི་ཡི་གི་ཨ་ནི་ཅིག་འཚེ་བའི་གི་ཨ་ནི་བྱ་སྤྱོད་སྤེལ་ཡ་དེ་འདྲ་རེད་བ། འདི་རྩ་བ་ཉིད་ནས་འགྲིག་གི་མ་རེད་གསུང་གི་ཡོད་རེད། གང་ལ་ཞེས་པ་ཡིན་ན་འདི་ཨོ་སྟྲེ་ལི་ཡ་གི་རིན་ཐང་དང་ཁྲིམས་གཉིས་ཀ་ནས་འགལ་བསྡད་ཡོད་རེད་གསུང་གི་ཡོད་རེད། Against the Australian values and law. ང་ཚོ་ཨོ་སྟྲེ་ལི་ཡ་གི་རིན་ཐང་དང་ཨ་ནི་ཁྲིམས་གཉིས་ཀ་འགལ་བསྡད་ཡོད་རེད། It is also illegal to make false allegation or encourage other to break the law. ཨ་ནི་སོང་ཙང་ཨ་ནི་འདི་གཅིག་གཞན་ལ་ཨ་ནི་གཞི་མེད་སྐྱོན་འཛུགས་བྱེད་ཡ་དང་ཨ་ནི་ཅིག་ཁྲིམས་འགལ་གྱི་ཨ་ནི་ཅིག་སེམས་ཤུགས་སྤར་ཡ་དེ་འདྲས་བྱེད་པ་དེ་ཨ་ནི་ཁྲིམས་འགལ་རེད་གསུང་གི་ཡོད་རེད། False allegation ལབ་ན་ཨ་ནི་གཞི་མེད་སྐྱོན་འཛུགས། Encourage སེམས་ཤུགས་སྤར་བ། Illegal ཞུ་བ་ན་ཁྲིམས་འགལ། Other people's freedom of speech and freedom of expression must be respected, as long as such an expression is lawful. ཨ་ནི་མི་གཞན་པའི་གི་ཨ་ནི་ཅིག་བཀའ་མོལ་གསུང་བ་དེ་འདྲ་རེད། ཨ་ནི་སོ་སོའི་སྨྲ་བརྗོད་རང་དབང་རེད། འདི་གས་ལ་ཨ་ནི་བརྩི་སྲུང་བྱེད་དགོས་ཀྱི་རེད། གུས་བརྩི་ཞུ་དགོས་ཀྱི་རེད། ཨ་ནི་འདི་ཁྲིམས་ཀྱི་ཅིག་ནང་ཁྲིམས་ཀྱི་མཐུན་པ་སྐད་ཆ་བཤད་བསྡད་ཡོད་པ་ཡིན་ན་ཨ་ནི་དེ་ལ་གུས་བརྩི་ཞུ་དགོས། སོ་སོའི་གི་ཅིག་བློ་གཅིག་པ་མ་མཐུན་པ་ཡིན་ནའི་ལས་གུས་བརྩི་ཞུ་དགོས་ཀྱི་རེད་གསུང་གི་ཡོད་རེད། དེ་ནས་freedom of association. Association ལབ་དུས་འདུ་འཛོམས། མཚམས་རེ་ང་ཚོ་association ལབ་དུས་ཚོགས་པ་དེ་ནི་གོ་དགོས་རེད། ཡིན་ནའི་ད་ལྟ་དེ་ལ་ང་ཚོ་འདུ་འཛོམས་གོ་དགོས་རེད། ང་ཚོ་མི་འཛོམས་ཆོག་ཡ་ཅིག་ཡོད་རེད་བ། འོ་འདི། In Australia, people are free to join or leave any group voluntarily as long as it is within the law. ཨ་ནི་ཨོ་སྟྲེ་ལི་ཡ་ལ་ཨ་ནི་ཁྱེད་རང་ཅིག་རུ་ཁག་དང་ཚོགས་པ་དེ་འདྲ་ག་འདྲ་ཅིག་ནང་ཨ་ནི་ཁྱོད་རང་འཛུལ་ན་འགྲིག་གི་རེད། ཡང་མར་ཐོན་ནའི་འགྲིག་གི་རེད། འདི་སོ་སོའི་གི་རང་དབང་རེད། ཡིན་པ་ཡིན་ན་འདི་ཁྲིམས་ཀྱི་ནང་ལོགས་ཏག་ཏག་མཐུན་བསྡད་ཡོད་པ་ཡིན་ན་ཨ་ནི་དེ་སོ་སོས་འཛུལ་ཆོག་ཡ་ཡོད་རེད། ཡང་ན་མར་ཐོན་ཆོག་ཡ་གི་ཨ་ནི་སོ་སོ་རང་དབང་དེ་ཡོད་རེད་གསུངས། People are free to join any legal organization such as political party, trade union, religious, culture and social group. ཨ་ནི་ང་ཚོའི་ཁྲིམས་ཀྱི་ཁྲིམས་མཐུན་ཡོད་པའི་གི་ཨ་ནི་ཚོགས་པ་དེ་འདྲ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་འཛུལ་ཆོག་ཡ་ཡོད་རེད། དཔེར་ན་ཆ་བཞག་ན་ཆབ་སྲིད་ཚོགས་པ་དེ་འདྲ་ཡིན་ན་རེད། ཨ་ནི་ཚོང་འབྲེལ་གྱི་ཨ་ནི་མཐུན་ཚོགས་དེ་འདྲ་ཡིན་ན་རེད། ཨ་ནི་ཆོས་ཕྱོགས་ཀྱི་ཚོགས་པ་དེ་འདྲ་ཡང་ན་ཨ་ནི་རིག་གཞུང་ ཡང་ན་སྤྱི་ཚོགས་རུ་ཁག་དེ་འདྲ་ཡོད་རེད་བ། དེ་འདྲ་ག་འདྲ་དཔེར་ན་སོ་སོའི་ཁྲིམས་མཐུན་གྱི་ཚོགས་པ་ཡིན་ན་ཨ་ནི་འཛུལ་ཆོག་གི་རེད་གསུང་གི་རེད། རང་དབང་ཐོག་ནས། Individual cannot be compelled to join any organization or forced to leave it. ཨ་ནི་ཁྱོད་རང་ལ་ཨ་ནི་ཡང་ཅིག་ཚོགས་པ་ཅིག་ལ་འཛུལ་ལ་ནི་ཅིག་མི་གཅིག་གིས་ཨུ་ཚུགས་བརྒྱབ་བྱས་ནས་དེ་འདྲའི་འདི་འགྲིག་གི་མ་རེད། ཡང་ན་ཁྱོད་རང་ཚོགས་པ་ཅིག་ནས་མར་འདོན་ཡས་ཀྱི་ཨ་ནི་འདོད་པ་ཡོད་པ་ཡིན་ན་འདི་ཨ་ནི་ཅིག་མི་གཅིག་གིས་ཕུད་ཀྱི་སོ་སོའི་ཚོགས་པ་དེ་ན་དེ་འདོན་འདོད་ཡོད་པ་བྱས་ཡང་མི་གཅིག་ཨུ་ཚུགས་བརྒྱབ་ནས་མར་ཕུད་ཀྱི་ཡོད་པ་ཡིན་ན་འདི་ཡས་བྱེད་ཆོག་གི་མ་རེད་གསུང་གི་རེད། Australians can gather freely with others, including to protest against a government action and or an organization. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཨ་ནི་ཅིག་རང་དབང་ཐོག་ནས་ཨ་ནི་འཛོམས་ཆོག་གི་རེད་གསུང་གི་རེད། མི་གཞན་པ་མཉམ་དུ་རང་དབང་ཐོག་ནས་འཛོམས་ཆོག་གི་རེད། འདི་ཨ་ནི་གཞུང་གི་ལས་དོན་ལ་ཨ་ནི་ངོ་རྒོལ་བྱེད་ཡས་ཡིན་པ་ཡིན་ན་རེད། ཡང་ཚོགས་པ་དེ་འདྲ་ལ་ངོ་རྒོལ་བྱེད་ཡས་ཡིན་ན་ཨ་ནི་རང་དབང་ཐོག་ནས་ཨ་ནི་མི་གཞན་པ་མཉམ་དུ་འཛོམས་ཆོག་གི་རེད། However, all protests must be within the law. བྱས་ཙང་ཁྱོད་རང་གིས་ངོ་རྒོལ་ག་འདྲ་ཅིག་བྱེད་ཀྱི་ཡིན་པ་ཡིན་ན་ཨ་ནི་འདི་ཁྲིམས་མཐུན་དགོས་ཀྱི་རེད། འདི་དོན་དག་ག་རེ་གསུང་གི་རེད་ཟེར་ན། This must be peaceful, must not injure any person or damage property. བྱས་ཙང་ཁྲིམས་མཐུན་གསུང་དུས་རེད་བ། ཨ་ནི་འདི་ཁྱོད་རང་གིས་ངོ་རྒོལ་བྱས་ཏེ་ཨ་ནི་ཞི་བདེ་ངང་ནས་ཨ་ནི་མི་གཞན་ལ་ཡང་ན་ཅིག་ཅ་ལག་དེ་འདྲ་ཨ་ནི་གཏོར་སྐྱོན་མ་བྱེད་ཡ་དང་མི་གཞན་ལ་འཚེ་བ་མ་བྱེད་ཡ་འདི་ཡིན་གཅིག་མིན་གཅིག་སེམས་ལ་ཉར་ཧ་གོ་དགོས་རེད། དེ་ནས་བཞི་པ་འདི། Freedom of religion. ད་ཆོས་དད་རང་དབང་། Australia has no official national religion, and people in Australia are free to follow any religion they choose. བྱས་ཙང་ཨོ་སི་ཀྲི་ལི་ཡ་གཞུང་རང་གི་གཞུང་འབྲེལ་གྱི་ཨ་ནི་ཆོས་དེ་འདྲ་ཡིན། ཆོས་འདི་ཡིན་ལབ་ཡོད་མ་རེད། བྱས་ཙང་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་སོ་སོའི་ཆོས་དད་ག་རེ་བྱེད་པ་ཡིན་ན་སོ་སོ་ག་རེ་ཅིག་ཨ་ནི་བྱེད་འདོད་པ་ཡིན་ན་དེ་བྱེད་ཆོག་ཡ་གི་རང་དབང་ཡོད་རེད། Government treats all citizens equally. ཨ་ནི་གཞུང་ངོས་ནས་ཨ་ནི་ཚང་མ་ལ་མི་སེར་ཚང་མ་ལ་ཨ་ནི་ལྟ་སྟངས་གཅིག་པ་རེད། However, the religion or beliefs, whatever religion or beliefs གོ་ཨ་ནི་སོ་སོའི་གི་ཡིད་ཆེས་དང་ཨ་ནི་ཆོས་དད་ག་རེ་ཡིན་པ་ནི་ཨ་ནི་གཞུང་ངོས་ནས་ལྟ་སྟངས་གཅིག་མཚུངས་རེད་གསུངས་པ་རེད། However, the religious practices must not break Australian law. ཡིན་ནའི་ཁྱོད་རང་གིས་ཆོས་དད་དེ་འདྲ་ཅིག་བྱེད་ཀྱི་ཡོད་ལབ་ནས་ཨོ་སི་ཀྲི་ལི་ཡ་གི་ཁྲིམས་འགལ་ཆོག་མ་རེད་གསུངས་པ་རེད། Religious law have no legal status in Australia. ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཨ་ནི་ཁྲིམས་ཀྱི་ཨ་ནི་ག་ས་ཆོས་ཀྱི་ཁྲིམས་ལ་ཨ་ནི་དེ་འདྲའི་གནས་བབ་དེ་འདྲའི་གང་ཡང་ཡོད་མ་རེད་གསུངས་པ་རེད། Australian law must be followed by everyone in Australia, including whether it is different from religious law. ཨ་ནི་ཁྱོད་རང་གི་ཨ་ནི་ཆོས་ཀྱི་ཁྲིམས་དེ་འདྲའི་ཡོད་པ་འདི་དང་མ་འདྲ་བ་ཡིན་ནའི་ཁྱོད་རང་ངོས་ནས་ཨ་ནི་ཨོ་སི་ཀྲི་ལི་ཡ་གི་ཨོ་སི་ཀྲི་ལི་ཡ་སུ་འདྲ་ཅིག་ཡིན་པ་ན་ཨ་ནི་ཨོ་སི་ཀྲི་ལི་ཡ་གི་ཁྲིམས་འདི་ཨ་ནི་བརྩི་སྲུང་བྱེད་དགོས་ཀྱི་རེད། ཨོ་སི་ཀྲི་ལི་ཡ་གི་ཁྲིམས་འདི་ལག་བསྟར་བྱེད་དགོས་ཀྱི་རེད། Some religious or a culture practice such as polygamy, being married to more than one person at the same time, and forced marriage are against the law in Australia and can result in severe legal penalty, including imprisonment. ང་ཚོ་ཆོས་ཕྱོགས་ཆོས་སྡེ་ཁ་ཤས་ལ་ཨ་ནི་ཆོས་ཕྱོགས་ཁ་ཤས་ལ་རེད། ཨ་ནི་རིག་གཞུང་ཁ་ཤས་ལ་ཨ་ནི་ང་ཚོ་པོ་ལི་གེ་མི་ལབ་ད་ལྟ་ཅིག་རིག་གཞུང་པོ་ལི་གེ་མི་ལབ་དུས་ཨ་ནི་མི་གཅིག་སོ་སོའི་གི་ད་ཅིག་བཟའ་ཟླ་འདི་མི་གཅིག་ལས་མང་། ད་ང་ཚོ་བོད་པའི་རིག་གཞུང་ནང་ཕལ་ཆེར་འདི་ཡོད་བསམ་སོང་། ད་ལྟ་འདི་པོ་ལི་གེ་མི་ལབ་དུས་བཟའ་ཟླ་གཉིས་ལེན་ཡ། ཡང་ན་མི་ཁྱོ་ག་སྐྱེ་དམན་གཉིས་གསུམ་ལེན་ཡ་དེ་འདྲ་ཡོད་རེད་བ། མི་གཅིག་གིས། འོ་འདི་ཨོ་སི་ཀྲི་ལི་ཡའི་ཁྲིམས་ནང་ཁྲིམས་འགལ་བསྡད་ཡོད་རེད། ཨ་ནི་ཡང་ན་ཅིག་བཙན་དབང་ངང་ནས་ཨ་ནི་ཆང་ས་རྒྱག་བཅུག་ཡ། ཨ་ནི་མི་གཅིག་འདོད་པ་མེད་བཞིན་དུ་ཨ་ནི་ཨུ་ཚུགས་བརྒྱབ་བྱས་ནས་ཆང་ས་རྒྱག་བཅུག་ཡོད་རེད་བ། དེ་ཨོ་སི་ཀྲི་ལི་ཡའི་ཁྲིམས་འགལ། དེ་འདྲ་གནང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཉེས་ཆད་ཆེན་པོ་ཡོད་པ་དང་ཨ་ནི་ཐ་ན་བཙོན་ཁང་ལ་འགྲོ་མ་སྲིད་པ་མ་རེད་གསུང་གི་ཡོད་རེད། Religious tolerance is not acceptable in Australian society. Sorry, religious intolerance is not acceptable in Australian society. ང་ཚོ་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོས་དད་ཀྱི་ཨ་ནི་ཅིག་བཟོད་སྒོམ་མ་བྱེད་པ་ཅིག་ཡོད་རེད་བ། འདི་ཨ་ནི་ངོས་ལེན་ཡོད་མ་རེད་གསུང་གི་ཡོད་རེད། All people should be provided equal opportunity to pursue their goals and interests regardless of their ethnicity or religion as long as they are obeying the Australian law. བྱས་ཙང་འདི་ཨོ་སི་ཀྲོ་ལི་ཡའི་ཁྲིམས་འདི་བརྩི་སྲུང་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱོད་རང་གི་རྒྱབ་ལྗོངས་ཀྱི་ཅིག་མི་རིགས་དང་ཨ་ནི་ཅིག་ཆོས་དད་ག་རེ་ཡིན་མིན་ལ་མ་ལྟོས་པའི་ཨ་ནི་ཁྱོད་རང་གི་དམིགས་ཡུལ་འདི་ཨ་ནི་ཅིག་སྒྲུབ་ཐུབ་ཡ་ཨ་ནི་འདི་ཚང་མ་ལ་གོ་སྐབས་གཅིག་མཚུངས་ཡོད་རེད་གསུང་གི་ཡོད་རེད། All opportunity, equal opportunity གོ་སྐབས་གཅིག་མཚུངས། ཨ་ནི་དམིགས་ཡུལ། Pursue their goal ལབ་དུས་ཨ་ནི་ཁྱོད་རང་གི་དམིགས་ཡུལ་སྒྲུབ་ཐབས་བྱེད་ཡ། དང་ཨ་ནི་སོ་སོའི་གི་ད་ཅིག་དགོས་མཁོ་ཡང་ན་དབྱིངས་དེ་འདྲ་ག་རེ་ཡོད་པ་ན། ཨ་ནི་regardless ལབ་དུས་མ་ལྟོས་པ། ཨ་ནི་ethnicity ལབ་དུས་མི་རིགས་ལབ་དགོས། ethnicity ལབ་དུས་religion ལབ་ན་ཆོས་བྱེད་རེད་བ། ཨ་ནི་obeying ལབ་ན་ཨ་ནི་ཁས་ལེན། ཡང་ངོས་ལེན་བྱེད་ཡ། ཡང་ན་བརྩི་སྲུང་བྱེད་ཡ། འོ་འདི་གས་ད་ལྟ་ཨོ་སི་ཀྲོ་ལི་ཡ་གི་ད་རིན་ཐང་ནང་ལོགས་ལ་ཕལ་ཆེར་གཅིག་བྱས། གཉིས་བྱས། གསུམ། བཞི། ལྔ། འདི་ལྔ་དེ་ཨ་ནི་གཙོ་བོ་ཅིག་ཆགས་བསྡད་ཤག་འདིའི་ནང་ལོགས་ལ་ད་ལྟ་རིན་ཐང་ལྔ་དེ་ནང་ལོགས་ལ་རྣམ་པ་ཚོའི་ངོས་ནས་དྲི་བ་བརྒྱད་ཡོད་པས། ཨ་ནི་ཁ་གསལ་བོ་བྱུང་། དྲི་བ་དེ་འདྲ་ཡོད་ན་དྲི་བ། value དྲི་བ་ལྔ་དེ་དཔེ་གལ་ཆེན་པོ་རེད་གསུངས་ཡིན་པ། ལའོ་ལའོ། དྲི་བ་ལྔ་དེ་value དྲི་བ་ལྔ་དེ་གལ་ཆེན་པོ་ག་རེ་ག་རེ་ཡིན་ན། ཨོ། དྲི་བ་ལྔ་དེ་ག་རེ་ཡིན་ན་ཡོང་སྲིད་རེད། ད་ང་ཚོ་ད་ལྟ་འདི་ལེ་ཚན་འདི་ཁྲིད་གནང་གི་ཡོད་རེད་བ། འདི་ནང་ལོགས་ལ་ཨ་ནི་ད་ཁོ་རང་ཚོའི་གི་དྲི་བ་ད་ལྟ་ངེད་ཀྱིས་ཁྲིད་བཞིན་པ་འདི་གའི་ནང་ལོགས་ན་དྲི་བ་ཁོང་ཚོས་ལྔ་བྱིན་པ། ད་ལྟ་ང་ཚོ་དྲི་བ་ཁག་མང་པོ་ཅིག་ཇེ་མང་འདི་བྱེད་ཀྱི་རེད་བ། འདི་ངེད་ཀྱིས་ད་ལྟ་ཁྲིད་པ་འདི་འདི་ཚང་མ་ནང་ལོགས་ནས་ད་དྲི་བ་ཁོང་ཚོས་བཟོས་བྱས་འདི་གི་རེད། ཇེ་མང་ང་ཚོ་དྲི་བ་འདི་འདི་ཁ་ཤས་ཅིག་ང་ཚོ་ད་ལྟ་ཁོ་རང་ཚོའི་གི་དྲི་བ་ཕལ་ཆེར་20་རེ་གཅིག་ཡོད་རེད། ཨ་ནི་ང་ཚོ་དྲི་བ་གསར་བ་འདི་འདི་འཚོལ་བྱས་མཉམ་དུ་འདི་བྱེད་ཀྱི་ཡིན་ར་སྦྱོང་བརྡར། ཨ་ནི་དྲི་བ་ད་ལྟ་སྤྱི་བཏང་ཁོང་ཚོས་ཀྱིས་བཟོས་བཞག་པ་དང་ཨ་ནི་ང་ཚོས་ང་རང་ཚོ་སྦྱོང་བརྡར་བྱས་བཞག་པ་དེ་གས་ཚང་མ་ལྟ་བ་ཡིན་ན་བརྒྱ་ཆ་60་70་ཨ་ནི་གཅིག་པ་འདྲ་བོ་སླེབས་ཀྱི་རེད། ད་ཡིན་ན་ཡང་མཚམས་རེ་ཁོང་ཚོས་ཀྱིས་དྲི་བ་བཀོད་དུས་ཏིས་ཤིག་ཨིན་ཇི་དེ་ཕར་ཚུར་དཀྲུག་དཀྲུག་བཏང་ཡ་དང་ཡང་ཚིག་ཏིས་ཤིག་ཡར་མར་དཀྲུག་དཀྲུག་བཏང་བྱས་འདི་སླེབས་དུས་དེ་དུས་ཨ་ནི་ང་ཚོ་ཏིས་ད་ཨིན་ཇི་ཏིས་ཞིམ་པོ་ཡོད་ཙང་ཨ་ནི་ཡང་ཅིག་འཐོམ་འགྲོ་ཡ་དང་ཨ་ནི་ཧ་མ་གོ་བ་ཡོང་གི་འདུག་བ། སོ་སོས་ཀྱིས་ཤེས་འདུག་བྱས་ཙང་གེ་འདི་སོང་ཙང་ད་ལྟ་ང་ཚོ་དེབ་དེ་གང་ཚང་ཁྲིད་དགོས་ཡ་རྒྱུ་མཚན་འོ་འདི་རེད། ང་ཚོ་དྲི་བ་དྲིས་ལན་གཅིག་པུ་ཅིག་ལྟ་བྱས་ནས་འགྲོ་བ་ཡིན་ན། རྒྱུགས་འཕྲོད་སྲིད་པ་རེད། རྒྱུགས་མ་ཡང་ཅིག་མ་འཕྲོད་སྲིད་པ་རེད། ད་དྲི་བ་འདི་གི་དེབ་དེ་ཆ་ཚང་ཅིག་ཡག་པོ་སོ་སོས་ཤེས། འདིའི་ནང་དོན་ཆ་ཚང་ཞིག་ཡག་པོ་ཤེས་པ་ཡིན་ན་ཨ་ནི་ད་ག་ལ་གང་འཚམ་ཅིག་ཨ་ནི་རྒྱུགས་འཕྲོད་ཡས་ཀྱི་རེ་བ་ཆེ་ཡོད་རེད། བྱས་ཙང་ང་ཚོ་དྲི་བ་འདི་འདི་རེད་ལབ་ནས་ད་ལྟ་ང་ཚོ་ཅིག་དམིགས་བསལ་གྱི་ཡོད་མ་རེད། ཡིན་ནའི་འདི་གའི་དྲི་བ་དེ་གའི་ང་ཚོ་རྗེས་མ་རིམ་པས་ཅིག་རྗེས་མའི་ལེ་ཚན་ནང་ལོགས་ལ་ཨ་ནི་ང་ཚོ་འདུག་མཉམ་དུ་གོ་བསྡུར་བྱེད་ཀྱི། ལགས་སེ། ད་ལྟ་རིན་ཐང་ལྔ་འདི་གང་ལ་འདི་ཞུ་བ་ནི། དང་པོ་དེ་ཨ་ནི་ང་ཚོ་ཁྲིམས། ཨོ་སི་ཀྲོ་ལི་ཡ་གི་ཁྲིམས་ཡོད་རེད་བ། འདི་ལ་ཨ་ནི་དང་བྱེད་ཡ་དང་ཨ་ནི་དེ་བརྩི་སྲུང་བྱེད་ཡ་དེ་བྱས། གཉིས་པ་དེ་ཨ་ནི་ང་ཚོ་དམངས་གཙོའི་གི་གྲོས་ཚོགས་ཀྱི་དམངས་གཙོ་འགྲོ་སྟངས་འགྲོ་ལུགས་དེ་བྱས། ཨ་ནི་དེ་ནས་གསུམ་པ་དེ་ཨ་ནི་ང་ཚོ་གཏམ་བརྗོད་རང་དབང་དེ་སྐོར་བྱས། བཞི་པ་དེ་འདུ་འཛོམས་རང་དབང་། ཨ་ནི་ལྔ་པ་དེ་ཨ་ནི་ཆོས་དད་རང་དབང་། འདི་ལྔ་དེ་ཨ་ནི་ད་ལྟ་ཨོ་སི་ཀྲོ་ལི་ཡའི་རིན་ཐང་གི་ཨ་ནི་ལྔ་དེ་འདི་རེད། ལགས་སེ། ཨ་ནི་དགོངས་དག་འདི་བར་ལ་ད་དུང་ཁ་ཤས་ཤིག་འདུག་དགོངས་དག་ལྔ་བྱས། ཨ་ནི་འདི་ག་ལ་equality of all people under the law. ཨ་ནི་ང་ཚོ་ཁྲིམས་ཀྱི་བར་ལ་ཨ་ནི་མི་ཚང་མ་གཅིག་མཚུངས་ཡིན་གསུང་གི་ཡོད་རེད། འདི་དྲུག་པ་དེ་བྱས་རེད་བ། Australian society values the equal right of all people, regardless of gender, sexual orientation, age, disability, religion, race, national or ethnic origin. ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨ་ནི་ ཨོ་སི་ཀྲི་ལི་ཡ་གི་རིན་ཐང་ནང་ལོགས་ལ་ཨ་ནི་མི་ཚང་མ་གཅིག་མཚུངས་རེད་གསུང་གི་ཡོད་རེད། ཁྱེད་རང་གི་རྒྱབ་ལྗོངས་ལ་མ་ལྟོས་པ་ད་ཅིག་ཕོ་མོ་རེད། ཨ་ནི་སོ་སོའི་གི་ཕོ་རྟགས་རེད། ཕོ་མོ་རྟགས་རེད། ཨ་ནི་དེ་ནས་ལོ། དབང་པོ་སྐྱོན་ཆེ། ཨ་ནི་རིགས། ཆོས་དད། ཨ་ནི་རིགས། ཨ་ནི་རྒྱལ་ཁབ། ཨ་ནི་མི་རིགས། དེ་འདྲའི་རྒྱབ་ལྗོངས་འབྱུང་ཁུངས་ག་ནས་ཡིན་པ་ན་དེ་གས་ལ་མ་ལྟོས་པའི་ཨ་ནི་མི་ཚང་མ་གཅིག་མཚུངས་ཡིན་གསུང་གི་ཡོད་རེད། ཨོ་སི་ཀྲི་ལི་ཡ། There are number of laws in Australia that protect a person from being treated different from others. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཁྲིམས་མ་འདྲ་མང་པོ་ཡོད་རེད་གསུང་གི་ཡོད་རེད། དེ་ཨ་ནི་དེའི་ཁྲིམས་དེ་གས་ཀྱིས་ཨ་ནི་ང་ཚོ་གཙོ་བོ་ང་ཚོ་ཨོ་སི་ཀྲི་ལི་ཡའི་མི་མང་དེ་གས་ཨ་ནི་སྲུང་སྐྱོབ་གནང་ཡ་ཅིག་ཡོད་རེད་བ། ཨ་ནི་འདི་ད་ཁོ་ཚོ་ཁྲིམས་ཀྱི་ཨ་ནི་ཅིག་ཁོ་རང་གནས་སྟངས་སྤེལ་བའི་ལ་གནས་སྟངས་སྤེལ་བའི་ཨ་ནི་ཅིག་ཁྲིམས་དེ་ལག་བསྟར་བྱེད་ཡ་ཡོད་རེད་བ། འོ་འདི་ཡིན་ནའི་གཙོ་བོ་ད་ཁྲིམས་ཀྱིས་ཨ་ནི་ང་ཚོ་མི་མང་དེ་གས་སྲུང་སྐྱོབ་གནང་ཡོད་རེད་གསུང་གི་ཡོད་རེད། དེ་ད་ཁྲིམས་ད་ཁོ་གནས་སྟངས་ལ་སྤེལ་བའི་ཁྲིམས་མང་པོ་ཅིག་ཡོད་རེད། The law is applied in Australia so that people from different backgrounds are not given preferential treatment nor discriminated against. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཨ་ནི་ཅིག་ཁྱེད་རང་གི་རྒྱབ་ལྗོངས་ཅིག་ཡོད་རེད་བ། དེ་ལ་ཨ་ནི་རྒྱབ་ལྗོངས་ག་རེ་ཡིན་པའི་ལ་མ་ལྟོས་པའི་ཨ་ནི་ཅིག་ཁྲིམས་དེ་ཨ་ནི་ཚང་མ་ལ་གཅིག་མཚུངས་རེད་གསུང་ཡས་དེ། ཨ་ནི་ཁྱོད་རང་གིས་ཨ་ནི་དམིགས་བསལ་བྱེད་ཡས་དེ་འདྲ་རེད་བ། ཁ་ཤས་ལ་ཨ་ནི་ཡང་ཅིག་ཨོ་སི་ཀྲི་ལི་ཡ་གི་སྲིད་བློན་ཡིན་ཙང་དམིགས་བསལ་བྱེད་ཡས་དེ་འདྲ་རེད། ཡང་ན་ཅིག་ཡང་ཁྱོད་རང་ཤར་ཕྱོགས་ནས་རེད་ཤག་ལབ་ནས་དབྱེ་འབྱེད་བྱེད་ཡས་རེད་བ། དེ་འདྲ་ཡོད་མ་རེད་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན། Buddhists and people of all other faiths receive the same treatment as Christian. ཁྱོད་རང་ཡེ་ཤུ་དང་ཡེ་ཤུ་ཡིན་པ་ཡེ་ཤུ་ད་ང་ཚོ་ནང་ཆོས་དང་ཨ་ནི་ཅིག་ཆོས་དད་གཞན་པ་ག་རེ་ཡེ་ཤུ་གི་ཆོས་དད་བྱེད་མཁན་ལ་ག་རེ་ཐོབ་ཐང་རག་གི་ཡོད་ན་འདི་གཅིག་པ་གཅིག་རྐྱང་ཨ་ནི་ཆོས་དད་གཞན་པ་ག་རེ་བྱེད་ཀྱི་ཡོད་ན་གཅིག་མཚུངས་རེད། ནང་པ་ལ་དང་ཨ་ནི་ཆོས་དད་གཞན་པ་ག་རེ་བྱེད་ཀྱི་ཡོད་ན། Under our laws, two people can marry each other, including marriage between two men or two women. ང་ཚོ་ཁྲིམས་ནང་ལོགས་ལ་ཨ་ནི་མི་གཉིས་ཆང་ས་རྒྱག་ཆོག་གི་རེད་ད། མི་གཉིས་འདི་ཨ་ནི་ཕོ་མོ་ཡིན་ན་རེད། ཡང་བུ་བུ་ཡིན་ན་རེད། ཡང་བུ་མོ་བུ་མོ། འོ་འདི་ཆང་ས་རྒྱག་ཆོག་གི་རེད་ང་ཚོ་ཁྲིམས་ནང་ལོགས། ཨ་ནི་མི་གཉིས་ལས་ལྷག་ཨ་ནི་ཆང་ས་རྒྱག་ཆོག་མ་རེད། Men and women have equal rights in Australia and should be provided equality of opportunity to pursue their goals and interests. ཨ་ནི་གང་ཟག་སོ་སོས་ཀྱི་ཨ་ནི་ཅིག་དམིགས་ཡུལ་དང་ཨ་ནི་ད་སྒྲུབ་ཐབས་ག་རེ་ཅིག་གནང་གི་ཡོད་ན་ཨ་ནི་དེ་གས་ལ་ཨ་ནི་གོ་སྐབས་གཅིག་མཚུངས་ཡོད་རེད། ཨ་ནི་ཁྱོད་རང་གི་ཕོ་མོ་ལ་མ་ལྟོས་པའི་ད་ཕོ་ཡིན་ན་རེད་མོ་ཡིན་ན་ཨ་ནི་ཚང་མ་ལ་གོ་སྐབས་གཅིག་པ་རེད་གསུང་གོ། Both men and women have equal access to education and employment and can vote at election, stand for parliament, join the Australian Defence Force and the police force and are treated equally in the court of law, courts of law. བྱས་ཙང་ཕོ་མོ་སུ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཚང་མ་ལ་ཨ་ནི་གོ་སྐབས་གཅིག་མཚུངས་ཡོད་རེད། ཁྱེད་རང་གི་ཤེས་ཡོན་གྱི་ཡིན་པ་ན་རེད། ལས་ཀ་གི་གནད་དོན་ཡིན་པ་ན་རེད། འོས་བླུག་ཡས་དེ་འདྲ་ཡིན་ན་རེད། ཨ་ནི་གྲོས་ཚོགས་ནང་ལངས་ཡས་ཡིན་པ་ན་རེད། གྲོས་ཚོགས་འཐུས་མི་ལངས་ཡས་ཡིན་པ་ན་རེད། ཨ་ནི་ཨོ་སི་ཀྲི་ལི་ཡ་གི་དམག་ནང་ལོགས་ཞུགས་ཡས་ཡིན་ན་རེད། ཨ་ནི་དམག་ཉེན་རྟོག་པ་ནང་ཞུགས་ཡས་ཡིན་ན་རེད། ཨ་ནི་ཁྲིམས་ཀྱི་ཐོག་ནས་ཡིན་ན་རེད། ཚང་མ་ལ་ཨ་ནི་ཕོ་མོ་ལ་ཨ་ནི་དབྱེ་བ་ཡོད་མ་རེད་གསུང་གོ། It is against the law to discriminate against a person because of their gender. གལ་སྲིད་ཁྱོད་རང་གི་ཕོ་མོ་གི་ཐོག་ནས་ཨ་ནི་དབྱེ་བ་བྱས་པ་ཡིན་ན་འདི་ཨ་ནི་ཁྲིམས་འགལ་རེད་གསུང་གོ། Discriminate ལབ་དུས་དབྱེ་བ་བྱས་པ། དབྱེ་འབྱེད་བྱས་པ། Against ལབ་ན་ཨ་ནི་ཁྲིམས་ལྡོག་པ། ཁྲིམས་འགལ་བ། Gender ལབ་དུས་ཕོ་མོ། In Australia, it is a right for a woman to get a job ahead of men if she has a better qualification and skills. བྱས་ཙང་ང་ཚོ་ཨོ་སི་ཀྲི་ལི་ཡ་ལ་གལ་སྲིད་མོ་འདི་ད་མོ་བུད་མེད་དེ་ཨ་ནི་ཁྱེད་རང་ལས་ཨ་ནི་ཅིག་འཇོན་ཐང་ཨ་ནི་ལག་ཁྱེར་ད་ཤེས་ཡོན་གྱི་ལག་ཁྱེར་དེ་ཚོ་རྒྱག་ག་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ལས་སྒང་ལ་ཨ་ནི་འགྲོ་ད་ཅིག་ལས་ཀ་ཡག་ག་རག་ཐུབ་ཡ་ལས་ཀ་ཅིག་མཐོ་བ་རག་ཐུབ་ཡ་འདི་ཨ་ནི་ཐོབ་ཐང་ཡོད་རེད་གསུང་གོ། Both men and women have the right to make their own independent choices about personal matters such as marriage and religion, and are protected by the law from intimidation or violence. བྱས་ཙང་ང་ཚོ་ཕོ་མོ་སོ་སོའི་གི་ད་ཅིག་སྒེར་གྱི་གནད་དོན་དེ་འདི་ན་རེད། ཨ་ནི་ཆང་ས་རྒྱག་ཡིན་ན་རེད། ཆོས་ཕྱོགས་ཆོས་ད་ཅིག་བྱེད་ཡིན་ན་རེད། ཨ་ནི་འདི་གས་ལ་ཨ་ནི་ཕོ་དང་མོ་སུ་ཡིན་པ་ན་ཨ་ནི་སོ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 ་གི་ཨ་ནི་གདམ་ག་བྱེད་ཆོག་ཡ་གི་ཨ་ནི་རང་དབང་དེ་ཡོད་རེད། ཨ་ནི་བྱས་ཙང་འདི་ཨ་ནི་ང་ཚོའི་གི་ཁྲིམས་ཐོག་ནས་ཨ་ནི་ཁྱོད་རང་ལ་ཅིག་བརྙས་བཅོས་བྱེད་ཡ་རེད། ཡང་ན་འཚེ་བ་ཐོག་ནས་ཨ་ནི་ཅིག་འདི་བྱེད་ཡ་རེད། དེ་འདྲ་བྱེད་པ་ཡིན་ན་ཨ་ནི་འདི་ཁྲིམས་འགལ་ཡོད་པ་དང་ཨ་ནི་ཁྲིམས་ཐོག་ནས་འདི་གས་སྲུང་སྐྱོབ་གནང་ཡོད་རེད་གསུངས་ཡོད་རེད། Intimidation ལ་ང་ཚོའི་གི་ཅིག་མི་གཞན་ཅིག་ལ་ཨ་ནི་མཐོང་ཆུང་བྱེད་ཡ་རེད། ཨ་ནི་དམའ་འབེབས་བྱེད་ཡ་རེད། ཡང་ན་ཅིག་ཁྱད་གསོད་བྱེད་ཡ་དེ་འདྲ་ཡོད་རེད་བ། དེ་གས་ལ་intimidation ལབ་ཀྱི་ཡོད་རེད། Violence ལབ་དུས་འཚེ་བ། Intimidation ལབ་དུས་འོ་དེ་མཐོང་ཆུང་བྱེད་ཡ་མི་གཞན་པ་དེ་ཏག་ཅིག་འོ་དེ། ཨ་ནི་independent ལབ་དུས་སོ་སོའི་རང་དབང་ཐོག་ནས་ཨ་ནི་གདམ་ག་བྱེད་ཆོག Independent choice ལབ་དུས་རང་དབང་ཐོག་ནས་གདམ་ག་བྱེད་ཡ། བྱས་ཙང་ཕོ་མོ་ལ་ཨ་ནི་སོ་སོ་རང་དབང་ཐོག་ནས་གདམ་ག་བྱེད་ཡ་གི་ཐོབ་ཐང། Right ལབ་དུས་ཐོབ་ཐང། ཐོབ་ཐང་དེ་ཡོད་རེད། Physical violence against a spouse or a partner is never acceptable and it is criminal offence in Australia. སོ་སོའི་གི་བཟའ་ཟླ་ལ་ཨ་ནི་ཅིག་འཚེ་བ་བྱེད་པ་ཡིན་ན་འདི་ཨོ་སྟྲེ་ལི་ཡ་གི་ཁྲིམས་རྩ་བ་ཉིད་ནས་ཨ་ནི་ངོས་ལེན་ཡོད་མ་རེད་ལ་ཨོ་སྟྲེ་ལི་ཡའི་ཁྲིམས་འགལ་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ང་ཚོ་ཁྱོ་ག་གིས་སྐྱེ་དམན་ལ་རྡུང་རྡེག་བཏང་ཡ་ཡིན་ན་རེད། ཡང་སྐྱེ་དམན་གྱིས་ཁྱོ་ག་ལ་རྡུང་རྡེག་བཏང་ཡ་ཡིན་ན་དེ་འདྲའི་ག་འདྲ་ཅིག་གནང་བ་ཡིན་པ་ཡིན་ན་འདི་ཨ་ནི་ང་ཚོ་རྩ་བ་ཉིད་ནས་ངོས་ལེན་མེད་པ་དང་ཨ་ནི་ཁྲིམས་འགལ་བསྡད་ཡོད་རེད་གསུངས་ཡོད། Divorce is acceptable in Australia. ཨ་ནི་ཨོ་སྟྲེ་ལི་ཡ་ལ་ཁྱོད་རང་ཆང་ས་བརྒྱབ་ཚར་བའི་རྗེས་ལ་ཡང་ཅིག་བློ་མ་མཐུན་པ་དེ་འདྲ་བྱས་ནས་ཨ་ནི་ཁ་བྲལ་བ་དེ་འདྲ་བྱས་པ་ན་ཁྲིམས་ཀྱི་ཐོག་ནས་ཨ་ནི་ཁ་བྲལ་གྱི་ཡོད་ན་འདི་ངོས་ལེན་ཡོད་རེད་གསུངས་ཡོད་རེད། Either a husband or a wife may apply for a divorce to the court, even if the other spouse wish to continue the marriage. ཨ་ནི་ཁྱོད་རང་གི་ད་ཁྱོ་ག་ཡིན་ན་རེད། སྐྱེ་དམན་ཡིན་ན་རེད། ཅིག་ཁ་བྲལ་གྱི་ཨ་ནི་ཁྲིམས་ཁང་ལ་ཅིག་སྙན་ཞུ་བརྒྱབ་པ་ཡིན་ན་ཨ་ནི་འདི་བརྒྱབ་ཆོག་གི་རེད། ཁྱོད་རང་གི་ད་བཟའ་ཟླ་གཞན་པ་འདི་ཨ་ནི་མུ་མཐུད་བྱས་ནས་ཁྱོད་རང་ཅིག་ད་ཆང་ས་འདི་མུ་མཐུད་ཁྱོད་རང་གི་འབྲེལ་བ་འདི་མུ་མཐུད་ནས་གནས་འདོད་ཡོད་པ་ཡིན་ནའི་ལས་ཡང་གཅིག་ངོས་ནས་གནས་འདོད་མེད་པ་ཡིན་ན་ཨ་ནི་ཡིག་ཐོག་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་སྙན་ཞུ་རྒྱག་ཡ་དེ་རྒྱག་འགྲིག་གི་རེད་གསུངས་པ་རེད། Equality of opportunity and a fair go. And opportunity ལབ་པ་ན་གོ་སྐབས། ཨ་ནི་equality ལབ་ན་གཅིག་མཚུངས། ཨ་ནི་fair go ལབ་ན་ཨ་ནི་ཚང་མ་ལ་གོ་སྐབས་གཅིག་མཚུངས་གནང་ཡ་འོ་འདི་གསུང་གི་ཡོད་རེད། We believe that everyone deserves a fair go and people should not be limited by any kind of class distinctions. བྱས་ཙང་ང་ཚོས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་མི་ཚང་མ་ལ་ཨ་ནི་གོ་སྐབས་གཅིག་མཚུངས་ཀྱི་ཨ་ནི་གོ་སྐབས་དེ་ཨ་ནི་སྤྲད་དགོས་ཀྱི་ཡོད་རེད། ཨ་ནི་ཁྱོད་རང་གིས་ཅིག་དབྱེ་བ་བཅད་བྱས་ནས་ཨ་ནི་དེ་འདྲའི་གོ་སྐབས་མ་སྤྲད་པ་དེ་འདྲའི་ཨ་ནི་འགྲིག་གི་ཡོད་མ་རེད་གསུངས་པ་རེད། Should not be limited by any kind of class distinction. ཨ་ནི་དབྱེ་བ་བཅད་བྱས་ནས་ཨ་ནི་ཅིག་མ་སྤྲད་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་ཨ་ནི་བྱེད་ཉན་གྱི་མ་རེད་གསུངས་པ་རེད། Everyone, regardless of their background, is given an equal opportunity to achieve success. Everyone, regardless of their background, is given an equal opportunity to achieve success in life and ensuring that everyone has the same legal right is an important aspect of fairness in Australian society. བྱས་ཙང་། འདི་བྱས་མ་རེད་ཅེས་འདི། འདི་བྱས་ན། ཁྱེད་རང་གི་རྒྱབ་ལྗོངས་ལ་མ་ལྟོས་པའི་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་གོ་སྐབས་ད་ཅིག་མི་ཚེ་ནང་ལོགས་ལ་ཨ་ནི་གྲུབ་འབྲས་སོན་ཐུབ་ཡས་ཀྱི་ཨ་ནི་གོ་སྐབས་གཅིག་མཚུངས་ཡོད་རེད་གསུང་གི་ཡོད་རེད། Ensuring that everyone has same legal right as is important aspect of fairness in Australia. ང་ཚོ་ཨོ་སི་ཀྲོ་ལི་ཡ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་ཨ་ནི་ཚང་མ་ལ་ གཅིག་མཚུངས་ཀྱི་ཨ་ནི་ལྟ་ཐུབ་ཡ་འདི་ཨ་ནི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་གསུངས། ཁྲིམས་ཀྱི་ཐོག་ནས་same legal right ལབ་འདུག་ཨ་ནི་ཁྲིམས་ཀྱི་ཐོག་ནས་ཨ་ནི་ཐོབ་ཐང་གཅིག་པ། བྱམས་པོ་བྱེད་ཀྱི་ཡོད། བྱམས་པོ་བྱེད་ཀྱི་ཡོད། What someone achieve in life should be result of their hard work and talent. ཨ་ནི་མི་ཚེ་ནང་ལོགས་ལ་ཨ་ནི་སོ་སོས་ཀྱི་ཅིག་གྲུབ་འབྲས་ཡག་པོ་སོན་པ་ཅིག་ཡོད་རེད་བ། འདི་གང་ཟག་སོ་སོས་ཀྱི་ཨ་ནི་ཅིག་དཀའ་ལས་བརྒྱབ་པ་དང་ཨ་ནི་ད་ཅིག་སོ་སོའི་གི་འཇོན་ཐང་གི་ཨ་ནི་ཐོག་ནས་ཆགས་བསྡད་ཡོད་རེད་གསུངས་པ། This means a person should get a job based on their skills, experience, not because of their gender, wealth and or ethnicity. བྱས་ཙང་འདི་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། ཨ་ནི་སོ་སོའི་ཅིག་ལས་ཀ་ཅིག་རག་ཡོད་པ་ཡིན་ན། ལས་ཀ་དེ་ཨ་ནི་སོ་སོའི་གི་ལག་རྩལ། ཡང་ན་སྒྱུ་རྩལ་ལག་རྩལ་འཇོན་ཐང་། ཨ་ནི་ཉམས་མྱོང་འདིའི་ཐོག་ནས་ཨ་ནི་རག་པ་ཅིག་དང་། ཨ་ནི་སོ་སོའི་གི་དཔལ་འབྱོར་དང་ཨ་ནི་ཕོ་མོ་དང་ཨ་ནི་ཅིག་མི་རིགས་ཀྱི་རྒྱབ་ལྗོངས་དེ་ཚོ་གི་ཨ་ནི་འབྲེལ་བ་ཡོད་མ་རེད། ཨ་ནི་འདི་འབྲེལ་བ་ཡོད་མ་རེད་གསུངས་པ་རེད། When an organization needs to fill a job, the law supports that they select the person with the best skills and experience for the job. ཨ་ནི་ཚོགས་པ་ཅིག་གིས་ཨ་ནི་ད་ཅིག་ལས་ཀ་ཅིག་ཨ་ནི་ཁྱོད་རང་ལས་ཀ་དེ་ཁ་བསྐང་དགོས་ཡོད་པ་ཡིན་ན། ཨ་ནི་ཁྲིམས་ཐོག་ཐོག་ནས་ཨ་ནི་ལས་ཀ་མི་གང་ཟག་དེ་ཨ་ནི་གང་ལས་དོན་དེ་དང་ཨ་ནི་སོ་སོའི་གི་ཉམས་མྱོང་དང་ཨ་ནི་འཇོན་ཐང་འདི་ལ་དཔག་པའི་གི་ཨ་ནི་ཁ་བསྐང་གི་རེད། Many new migrants in Australia have become a leaders in business, their profession, the arts, public service, and sports through their hard work and enterprise. བྱས་ཙང་ཨ་ནི་ང་ཚོ་ད་ཨོ་སི་ཀྲོ་ལི་ཡ་ལ་གནས་སྤོས་བྱེད་མཁན། Migrants ལབ་དུས་གནས་སྤོས་བྱེད་མཁན་ལབ། New migrants ལ་གནས་སྤོས་ད་མང་པོ་ཅིག་ང་ཚོ་མང་པོ་ང་ཚོ་ཚང་མ་migrant ཆགས་ཡོད་རེད་བ། ཨ་ནི་དེ་ལ་ཨོ་སི་ཀྲོ་ལི་ཡ་ལ་གནས་སྤོས་བྱེད་མཁན་མང་པོ་ཅིག་ཨ་ནི་ང་ཚོ་ཚོང་གི་འགོ་ཁྲིད་དེ་འདྲ་རེད། ཨ་ནི་ཆེད་ལས་པ། ཨ་ནི་སྒྱུ་རྩལ་བ། ཨ་ནི་གཞུང་གི་ཞབས་ཞུ་ཞུ་མཁན། ཨ་ནི་ཅིག་རྩེད་མོ་ནང་ལོགས་ལ་འདི་གས་ཨ་ནི་ཕུན་སུམ་ཚོགས་པ་དེ་འདྲས་ཆགས་བསྡད་ཡོད་རེད། འདི་གས་ཨ་ནི་སོ་སོའི་གི་དཀའ་ལས་བརྒྱབ་པ་དང་ཨ་ནི་ཚོང་ལས་དེ་ཚོ་ད་ཅིག་སོ་སོའི་གི་འཇོན་ཐང་ཐོག་ནས་ཆགས་བསྡད་ཡོད་རེད་གསུངས། དེ་ནས་mutual respect and tolerance for others. Mutual ལ་སོང་ན་མི་གཉིས་ལབ་པ་རེད། མི་གཉིས་ཕར་ཚུར་ཡོད་རེད་བ། མི་གཉིས་བར་ལ་གུས་བརྩི་བྱེད་ཡས་ཤིག་ཨ་ནི་tolerance for other མི་གཞན་པ་ལ་ཨ་ནི་བཟོད་སྒོམ་བྱེད་ཡ། In Australia, individual must respect the freedom of dignity of others and the opinions and choices. ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་ང་རང་ཚོ་མི་གང་ཟག་གི་ཨ་ནི་ཆེ་མཐོང་། Dignity ལབ་དུས་ཆེ་མཐོང་། ད་མི་གཞན་གྱི་ཆེ་མཐོང་ཅིག་ཡོད་རེད་བ། མི་གཞན་གྱི་ཆེ་མཐོང་ལ་ཨ་ནི་གུས་བརྩི་ཞུ་དགོས་རེད། Freedom and མི་གཞན་པའི་གི་རང་དབང་དང་ཨ་ནི་ཆེ་མཐོང་ལ་ཨ་ནི་གུས་བརྩི་ཞུ་དགོས་རེད། And their opinion ཨ་ནི་མི་གཞན་པའི་གི་སོ་སོའི་གི་བསམ་ཚུལ། ཨ་ནི་ཁོང་ཚོའི་གི་གདམ་ག་དེ་ཚོ་ལ་ཨ་ནི་ཅིག་གུས་བརྩི་ཞུ་དགོས་རེད། ད་དོན་དག་ག་རེ་གསུང་དགོས་རེད་ཟེར་བ་ན། ཨ་ནི་མི་ཚང་མ་སོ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 ་ཅིག་གདམ་ག་མ་འདྲ་ཡོད་རེད། ཨ་ནི་བསམ་བློ་མ་འདྲ་ཡོད་རེད། ཨ་ནི་སོ་སོའི་འདི་གས་ལ་ཨ་ནི་སོ་སོ་ད་ཅིག་རང་དབང་འདི་གས་རང་དབང་ཐོག་ལ་ཨ་ནི་སོ་སོའི་ངོས་ནས་ཅིག་ཕར་ཕྱོགས་ལ་སྐྱོན་བརྗོད་གཞི་མེད་སྐྱོན་བརྗོད་བྱས་དེ་ཚོ་ཨ་ནི་ཆོག་གི་མ་རེད་གསུང་དགོས་རེད། It is against the law to be violent towards the another person. བྱས་ཙང་ཁྱེད་རང་གིས་མི་གཞན་པ་ཅིག་ལ་འཚེ་བ་བྱས་པ་ཡིན་ན་འདི་ཁྲིམས་འགལ་རེད་གསུང་ངོ་། Violence of any kind, including verbal or physical abuse, is illegal. འཚེ་བ་འདི་ནང་ལ་ཨ་ནི་ཁྱེད་རང་གིས་ཁ་གི་ཐོག་ནས་འཚེ་བ་བྱེད་ཀྱི་ཡོད་ནའི་རེད། ཨ་ནི་ཅིག་ལག་པའི་ཐོག་ནས་ད་ཅིག་རྡུང་རྡེག་བཏང་ཡ་ད་ཡིན་ད་ཡིན། དེ་གས་ཨ་ནི་ཁྲིམས་འགལ་རེད་གསུང་གོ། Australians believe in peaceful agreement and above all of the rights to be safe and free from violence and intimidation. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་མ་མཐུན་པ་དེ་གས་ཨ་ནི་ཅིག་ཞི་བདེ་ངང་ནས་ཨ་ནི་བྱེད་ཅིག་དང་། ཨ་ནི་ ཚང་མ་ག་འདྲ་ཅིག་ཨ་ནི་ཅིག་བྱས་པ་ཡིན་པ་ནས་ལས་ཚང་མ་བདེ་འཇགས་ཡོད་པ་དང་ཅིག་ད་ཉེན་ཁ་མེད་པ་དང་ཨ་ནི་འཚེ་བ་དང་ཨ་ནི་ཅིག་བཙན་བྱེད་ཡ་འདི་ནས་ཨ་ནི་རང་དབང་འདི་ཆོག་གི་མ་རེད་གསུང་གི་རེད། In Australia, there are very strict law concerning the age of sexual consent, which is 16 or 17, depending on which state or territory you reside in. ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་བཙན་གཡེམ་བྱས་ཡོད་རེད་བ། འདི་ལ་ཨ་ནི་དཔེ་མ་སྲིད་ཁྲིམས་དམ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལོ་16་དང་ད་ལོ་17། ད་འདི་སོ་སོ་མངའ་སྡེ་སོ་སོ་ནང་ལོགས་ཁྲིམས་ལོགས་ཀ་ལོགས་ཀ་ཡོད་དུས་ཨ་ནི་ཁ་ཤས་ལ་ལོ་16། ཁ་ཤས་ལོ་17། ཨ་ནི་འདི་གས་དེ་འདྲའི་སྒང་ལ་ཨ་ནི་ཅིག་ད་བཙན་གཡེམ་བྱས་ཡོད་རེད་བ། འདི་ལ་ཨ་ནི་དཔེ་མ་སྲིད་ཁྲིམས་དམ་པོ་ཡོད་རེད་གསུང་གི་རེད། དཔེར་ན་ཆ་བཞག་ན། In Australia, a 20 years old man cannot have a sexual relationship with a 15 year old girl because this is against the law in all Australian state and territory. དཔེར་ན་ཆ་བཞག་ན། ཕོ་ལོ་20་བྱས་པ་གཅིག་གིས་ཨ་ནི་བུ་མོ་ལོ་15་བྱས་པ་གཅིག་ལ་ཨ་ནི་ཅིག་བཙན་གཡེམ་བྱེད་ཡ་དང་ཨ་ནི་དེ་འདྲའི་ད་ཅིག་ལུས་འབྲེལ་བྱེད་པ་དེ་འདྲའི་བྱེད་པ་ཡིན་ན་ཨ་ནི་འདི་ང་ཚོ་ཁྲིམས་འགལ་རེད་གསུང་གི་རེད། ཨ་ནི་འདི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་མངའ་སྡེ་ག་འདྲས་ཅིག་ན་རེད། ས་ཁུལ་ག་འདྲས་ཚང་མ་ནང་ལོགས་ཁྲིམས་འགལ་ཆགས་བསྡད་ཡོད་རེད་གསུང་། In Australia, the lawful actions of the police should be supported. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ཨ་ནི་ཉེན་རྟོག་པ་གིས་ཨ་ནི་ཁྲིམས་ལག་བསྟར་གནང་ཡ་ཅིག་ཡོད་རེད་བ། དེ་ལ་ཨ་ནི་ང་ཚོ་རྒྱབ་སྐྱོར་གནང་དགོས་རེད་གསུང་གི་རེད། You should obey the lawful request from the police because all Australians committed to for following the law. བྱས་ཙང་ང་ཚོ་ཁྲིམས་ཀྱི་ཐོག་ནས་ཨ་ནི་ཉེན་རྟོག་པས་ཀྱིས་ཅིག་འབོད་སྐུལ་དེ་འདྲ་ཞུ་བ་ཡིན་པ་ཡིན་ན་ཨ་ནི་འདི་ཨ་ནི་ཁྱེད་རང་གིས་བརྩི་སྲུང་གནང་དགོས་རེད། འདི་གང་ལ་ཞུ་བ་ཡིན་ན་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཁྲིམས་འདི་ཨ་ནི་བརྩི་སྲུང་བྱེད་ཀྱི་ཡིན་ཟེར་སོ་སོས་ཁས་ལེན་བྱས་ཡོད་རེད་བ། Australia values the principle of mutual respect and tolerance. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་རིན་ཐང་འདི་ཨ་ནི་ང་རང་ཚོའི་ཕན་ཚུན་གུས་བརྩི་བྱེད་ཡ་དང་ཨ་ནི་བཟོད་སྒོམ་བྱེད་ཡ་འདི་ཨ་ནི་ང་རང་ཚོ་ཨོ་སི་ཀྲོ་ལི་ཡ་གི་རིན་ཐང་ཆགས་འདུག་དེ་དོན་དག་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། This means the listening to others and respecting their views and opinion even when they are different from your own. བྱས་ཙང་གཞན་གྱི་བསམ་བློ་རེད། གཞན་གྱི་བསམ་ཚུལ་རེད། ཨ་ནི་འདི་གས་ཨ་ནི་ཁྱེད་རང་གི་བསམ་བློ་དང་བསམ་ཚུལ་དང་འདི་མ་འདྲ་བ་ཡིན་པ་ཡིན་ནའི་ལས་ཨ་ནི་ཅིག་ཉན་འཇོག་གནང་ཡ་ཅིག་ཡོད་རེད་བ། ཨ་ནི་ཁོང་ཚོ་གིས་འདི་ལ་གུས་བརྩི་གནང་ཡ་ཅིག་ཡོད་རེད་བ། འདི་ཨ་ནི་དོན་དག་གསུང་གི་ཡོད་རེད། Mutual respect and tolerance ལབ་དུས་ཕར་ཚུར་གུས་བརྩི་ཞུ་ཡ་ཅིག་ཡོད་རེད་བ། People should be tolerant of each other where they find that they disagree. བྱས་ཙང་ཕན་ཚུན་ཨ་ནི་ཅིག་ངོས་ལེན་མེད་པ་ཡིན་པ་ཡིན་ནའི་ལས་ཕན་ཚུན་གྱི་ད་ཅིག་མ་མཐུན་པ་ཡིན་པ་ཡིན་ནའི་ལས་ཨ་ནི་ཡིན་ནའི་བཟོད་སྒོམ་བྱེད་དགོས་འདི་བཟོད་སྒོམ་བྱེད་དགོས་ཀྱི་རེད། Racism has no place in Australia. ང་ཚོ་མི་རིགས་དབྱེ་འབྱེད་བྱེད་ཡ་ཅིག་ཡོད་རེད་བ། འདི་ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཨ་ནི་ཆོག་གོ་རྩ་བ་ནས་ཆོག་གོ་མ་རེད། This includes creating or sharing racial offensive materials on the internet or other publication and making a racial abuse comment in public places or at a sports event. ང་ཚོ་འདི་ནང་ལོགས་ང་ཚོའི་མི་རིགས་དབྱེ་འབྱེད་བྱེད་ཆོག་མ་རེད་གསུངས་པ་རེད་བ། འདི་ནང་ག་རེ་ཚུད་ཡོད་རེད་ཞུ་བ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ཅིག་མི་རིགས་དབྱེ་འབྱེད་བྱེད་ཡས་ཀྱི་ཨ་ནི་གནས་ཚུལ་དེ་འདྲ་ཡར་བཅུག་ཡ་དེ་འདྲ་རེད། ཡང་ན་ཅིག་བརྙན་དེ་འདྲ་བཅུག་ཡ། ཡང་ན་པར་དེ་འདྲ་བཅུག་ཡ་དེ་ལ་སོགས་པ། ཡང་ན་དེ་འདྲའི་ཅིག་ཡིག་ཆ་དེ་འདྲ་བཀྲམ་ཡ། ཡིག་ཆ་དེ་འདྲ་བཟོ་ཡ། ཨ་ནི་མི་རིགས་དབྱེ་འབྱེད་ཀྱི་ཁ་རྡུང་བཏང་ཡ། སྤྱི་ཚོགས་ཀྱི་ད་ཅིག་ས་ཆ་དེ་འདྲ་ཡིན་ན་རེད། ཡང་ཅིག་རྩེད་མོ་རྩེ་ས་དེ་འདྲ་ལ་ཆོག་གི་མ་རེད་གསུང་གི་ཡོད་རེད། Racial abusive ལབ་སོང་ན་ཨ་ནི་ང་ཚོ་ཅིག་ཁ་རྡུང་བཏང་ཡ་ཅིག་ཡོད་རེད་བ། ཨ་ནི་དབྱེ་འབྱེད་ཀྱི་ཁ་རྡུང་། མི་རིགས་དབྱེ་འབྱེད་ཀྱི་ཁ་རྡུང་བཏང་ཡ་དེ་འདྲ་འོང་དུས། Sports event ལབ་དུས་ང་ཚོ་རྩེད་མོ་རྩེ་ས་ཐང་སྟེང་དེ་ཚོ། བྱས་ཙང་ད་འདི་བ་འདི་ང་ཚོ་འདི་ད་ལྟ་རིན་ཐང་གི་གཉིས་པ་ལེ་ཚན་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་ད་ལྟ་གང་གི་ང་ཚོ་བརྗོད་གཞི་ཁ་ཤས་ཅིག་བྱུང་སོང་བ། དེ་གས་ད་ང་ཚོ་རིན་ཐང་གཙོ་བོ་དེ་ཚོ་རེད། Mutual respect and tolerance for other. ཨ་ནི་equality of opportunity and fair go. ཨ་ནི་འདི་སྤྱི་སྙོམས་དྲང་བདེན་དང་ཨ་ནི་གཅིག་ཚང་མ་ལ་ཐོབ་ཐང་འདྲ་མཉམ་བྱས། ཨ་ནི་ཁྲིམས་ཀྱི་ཐོག་ནས་ཨ་ནི་ཚང་མ་གཅིག་མཚུངས་ཡིན་གསུང་ཡས་ཅིག་ཡོད་རེད་བ། ཁྲིམས་ཀྱི་འོག་ལ་ཚང་མ་གཅིག་པ་རེད་གསུང་ཡས་དེ། དེ་ནས་ང་ཚོ་ཆོས་དད་རང་དབང་། ཨ་ནི་འདུ་འཛོམས་རང་དབང་། ཨ་ནི་སྨྲ་བརྗོད་རང་དབང་། ཨ་ནི་ང་ཚོ་གྲོས་ཚོགས་ཀྱི་དམངས་གཙོ། ཨ་ནི་དང་པོ་དེ་ཨ་ནི་ཁྲིམས་ཀྱི་ཨ་ནི་ཁས་ལེན། དེ་གས་ཚང་མ་ཨ་ནི་ང་ཚོ་ད་རིན་ཐང་གི་གཙོ་བོ་དེ་དེ་གས་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་དྲི་བ་ཕལ་ཆེར་བཞི་སླེབས་ཀྱི་རེད་བསམ་གི་འདུག་འདི་བྱས་ཙང་འདི་ད་ལྟ་གང་གི་འདི་ནང་ལོགས་ལ་དྲི་བ་བཞི་སླེབས་ཀྱི་རེད། བྱས་ཙང་རྣམ་པ་ཚོ་ཡག་པོ་བྱས་དོ་སྣང་གནང་རོགས་བྱེད། ཨ་ནི་རྗེས་ལ་ང་ཚོ་ངེད་ཀྱི་འདི་དེ་རིང་སྐད་ཆ་བཤད་པ་འདི་གས་ཆ་ཚང་བྱས་ཨ་ནི་ང་ཚོ་སྒྲ་འཇུག་གནང་ཡོད་རེད། ཨ་ནི་ཡང་བསྐྱར་ཅིག་གཟིགས་དགོས་ན་ཡང་བསྐྱར་གཟིགས་རོགས་བྱེད་ཞུ་ཡིན་པ། ནས་ད་ད་ལྟ་གང་གི་ད་ལྟ་འདི་ནང་རྣམ་པ་ཚོས་དྲི་བ་དེ་འདྲའི་དང་ཡང་ཅིག་ཚིག་དེ་འདྲ་ཧ་གོ་དགོས་ཡ་ཡང་ན་ཅིག་དོགས་པ་སངས་དགོས་ཡ་དེ་འདྲ་ཡོད་ན་གསུང་རོགས་གནང་། དེ་ལ་ང་འདི་ན་འདི་བཀའ་འདྲི་ཞུ་བ་སོ་སོ་སྒྲ་འཇུག་གནང་རྒྱུ་དེ་ག་པ་ནས་རག་ཡོད་རེད་བསམ་སོང་། བོད་འདི་ཅིག་ཧ་གོ་མ་སོང་། ལགས་ལགས། ད་ད་ལྟ་འདི་དེ་རིང་ལེ་ཚན་བཞི་པ་འདི་ཨ་ནི་ངས་ཅིག་ཁྲིད་གནང་གི་རེད་བ། འདི་སྒྲ་འཇུག་ཅིག་བྱེད་དགོས་རེད། ཨ་ནི་འདི་ཚང་མ་ཚོ་ད་གིན་ངས་གོང་དུ་ཞུས་ཡིན། ཨ་ནི་འདི་དེ་གས་ཆ་ཚང་ཅིག་ཨ་ནི་ང་ཚོ་ཡུ་ཊུབ་ནང་ལོགས་ལ་ཕྱོགས་སྒྲིག་བྱས། ལེ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཚང་མ་མཉམ་དུ་བཟོས། ཨ་ནི་བཏང་དུས་ཅིག་ཡུ་ཊུབ་དེ་ནས་བཏང་ག་ས་ལྟ་བདེ་བོ་ཞུ་འདུག་བ། བྱས་ཙང་འོ་འདི་འཆར་གཞི་ཅིག་ཡོད། བྱས་ཙང་ང་ད་ལྟ་འོ་འདི་རྒྱུན་ལས་ཅིག་མཉམ་དུ་འདི་གོ་བསྡུར་བྱས་བྱས། ཨ་ནི་འོ་འདི་གས་ཚང་མ་ཕྱོགས་སྒྲིག་བཟོས་བྱས། ཨ་ནི་སིད་ནི་ཡིན་པ་ཡིན་ན་ཨ་ནི་ང་ཚོ་སིད་ནི་གི་ཚོགས་གཙོ་ལ་ཕར་འདུག་བཏང་བཞག་གི་ཡིན། ཨ་ནི་ང་ཚོ་མེལ་བོན་ཡིན་ན་ང་ད་མང་ཆེ་ངས་ངོ་ཤེས་ཀྱི་རེད། ཨ་ནི་ཁོང་ཚོ་ང་འབྲེལ་བ་བྱས་ནས་ངས་ཕར་བཏང་དགོས་ཡིན་ན་རེད། ཡང་ང་ཚོ་རྒྱུན་ལས་བརྒྱུད་ནས་བཏང་དགོས་ཡིན་ན་འདི་ང་ཚོ་ཅི་ལ་ཞུ་བཞིན། རྒན་ལགས་དེ་ང་ད་ལྟ་ང་ཚོ་ནོར་ར་ནས་ཞུ་གི་ཡོད། དེ་ནོར་ར་བེ་རི་ཐུགས་སུ་དེ་ལས་ཀོ་ཤི་ཏུ་འབྲེལ་བ་བྱས་ན་དེ་ན་རོ་ནས་ཞུ་གི་ཡིན། ཨ་ལེ་ལགས་ལགས་ལགས། ཨ་ནི་སྤྱི་བཏང་གི་ད་ལྟ་རྒྱལ་ཡོངས་ཀྱི་ཚོགས་གཙོ་ཡོད་རེད་བ། ཆོས་འཛིན་ལགས། ཆོས་འཛིན་ལགས་ལ་འདུག་སེ་བཏང་བཞག་ཡིན། ཨ་ནི་ཆོས་འཛིན་ལགས་ཀྱིས་ང་ཚོའི་རྒྱལ་ཡོངས་ཀྱི་ཚོགས་ཆུང་ཡོད་རེད། འདི་ནང་འདུག་སེ་བཏང་བཞག་འདུག་ཨ་ནི་ཁོ་ས་གནས་ཡང་གཞན་པ་ལ་གོ་སྐབས་དེ་འདྲ་བྱུང་སོང་ན་དེ་བཏང་བཞག་གི་རེད་ཕལ་ཆེར། ཨོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དྲི་བ་དེ་འདྲ་གང་ཡོད་ན་གསུང་རོགས་གནང་། ངའི་དྲི་བ་དེ་དེ་རྒན་ལགས་དེ་ང་ཁ་སང་སྔོན་མ་སི་ཏི་ཛན་ཨི་ཟི་ཞིག་བཏང་ག་འགྲོ་ཡིན་རེད་བ། འདི་ན་མ་ཞེ་པོ་ཅིག་སྦྱང་ཅིག་འགྲོ་བ་བྱས་ཡིན། ལགས། ཨ་ནི་མི་སྒེར་ལས་དུས་སྐབས་ལ་ཚིག་དེ་དོན་དག་བརྗོད་པ་ཉིད་ལ་ང་ཚོ་འདི་ནས་སྦྱང་རྒྱུ་དེ་མིན་ལ་ཚིག་གཞན་དག་ལོག་པ་དེ་འདྲ་མང་པོ་ཅིག་སླེབས་ཀྱི་འདུག་བ། འོ་དེ་མི་སྒེར་ལས་དེ་འགོ་ཅི་ང་ཚོ་འདི་ནས་ང་ཚོ་ཨིན་ཇི་ཚིག་གཞན་དག་འདི་ཀློག་བཞིན་ནས་དེ་འདྲ་ཧ་མ་འོ་དེ་འདྲ་ཅིག་ང་རྒྱུགས་འཕྲོད་མ་སོང་ཨ། ལགས་ལགས། ད་ལྟ་ངས་ཞེ་པོ་སྦྱང་བ་བྱས་འདི་ཐེངས་མ་དང་པོ་དེ་ཕེབས་ལ་གཉིས་པ་དེ་ཞེ་པོ་སྦྱང་བྱས་ཅིག་འགྲོ་བ་བྱས་ཚིག་རྡོག་རྡོག་ཁོ་རང་ད་གི་རྒན་ལགས་ཀྱིས་འདི་འདི་གསུངས་འདི་འདི་འདི་གསུངས་ཡོད་ཟེར། ད་མཇུག་ལ་རྒན་ལགས་ཀྱིས་རི་ཀོཌ་གནང་བཞག་ན་ང་ཚོ་འདི་ལྟ་བྱས་བོད་ཡིག་ནང་མར་བྲིས་བྱས་ཨ་ནི་སྤོ་བྱས་སྦྱང་དགོས་ཡ་རེད་ཤག་ཤེས་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར། ཨིན་ཇི་ང་ཚོ་ཨིན་ཇི་སྐྱོ་བོ་རེད་བ། ནའོ། འདི་བྱས་ཙང་ངས་ད་ལྟ་སློབ་ཚན་འདི་ཁྲིད་དགོས་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་ཡོད། བྱས་ཙང་ང་ཚོ་ཁ་ཤས་ཅིག་ནི་ང་ཚོ་དྲི་བ་དྲིས་ལན་གཅིག་པོ་ཅིག་བལྟས་བྱས་ཨ་ནི་འགྲོ་འདུག་ཨ་ནི་དྲི་བ་དྲིས་ལན་ནང་ལོགས་ལ་ད་ཁོ་འབྲི་སྟངས་ཅིག་ཡོད་འདུག་ཨ་ནི་འདི་ལ་ཐེངས་མང་པོ་སྦྱོང་བརྡར་བྱེད་དུས་ལན་ཏན་ཏན་ཅིག་རེད་ཟེར་ནས་སོ་སོའི་ཚོད་དཔག་ཐིག་བྱས་ད་ཡིག་ཚད་བཏང་ག་འགྲོ་གི་ཡོད་རེད་བ། འདི་བཏང་འདུག་ཨ་ནི་བརྒྱ་ཆ་ད་ཕལ་ཆེར་60་70་ཅིག་ལོངས་ཀྱི་རེད། ཡིན་ནའི་ད་བརྒྱ་ཆ་30་ཅིག་ཨ་ནི་ཁོ་ཚོས་ཀྱི་ཨིན་ཇི་ད་དེ་འགྱུར་བ་བཏང་བྱས་འདུག་བྱས་འགྲོ་འདུག་ཨ་ནི་སོ་སོ་འཐོམས་བྱས་ཨ་ནི་ད་དྲི་བ་ནང་ལོགས་ལ་མེད་སྐྱོ་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་ང་ཚོ་སློབ་ཚན་ཆ་ཚང་ཁྲིད་བྱེད་དུས་ད་འདི་ནང་ལོགས་མ་ཚུད་པ་ཅིག་ཡོད་མ་རེད་རྩ་བ་ནས། བྱས་ཙང་འདི་ནང་ལོགས་ཀྱི་ཚིག་རེ་རེ་བྱས་ང་ཚོ་ད་རེ་རེ་བྱས་འགྲེལ་བཤད་རྒྱག་ཡོད་རེད་བ། བྱས་ཙང་ཚིག་གནད་འགག་འདི་གས་ཚང་མ་ཨ་ནི་ངས་ད་གིན་གོང་དུ་ཡང་བསྐྱར་ཡང་བསྐྱར་དུ་ཞུས་ཡོད་འདུག་ཨ་ནི་ཚིག་གནད་འགག་འདི་གས་ཚང་མ་ཧ་གོ་དགོས་ཡ། ཨ་ནི་འདི་གི་དོན་དག་གཙོ་བོ་ག་རེ་ཡོད་མེད་འདི་ཧ་གོ་བ་ཡིན་ན། ཨ་ནི་གང་ལ་གང་འཚམ་ཅིག་ད་ཚོད་དཔག་ཐིག་ཐུབ་ཀྱི་རེད། ལགས་སོ། ཐུགས་རྗེ་གནང་། རྒན་ལགས། ལགས་སོ། གསུང་རོགས་གནང་། ང་དེ་དྲི་བ་ཅིག་ཡོད་རེད་བ། ང་ཚོ་དེ་ཡིག་ཚད་གཏོང་བའི་སྐབས་ལ་སྐད་སྦྱོར་བཞག་ཆོག་གི་རེད། སྐད་སྦྱོར་བཞག་ཆོག་ཡོད་ན། ཡོད་མ་རེད། ག་རེ་ཟེར་ན་དེ་ཨ་ལས་ཨང་ལ། དེ་མི་སེར་གྱི་ཡིག་ཚད་ལ་སྐད་སྒྱུར་བཞག་ཆོག་མ་རེད། ད་གལ་སྲིད་ཁྱེད་རང་ཅིག་ཨིན་ཇི་ཀློག་སྟངས་དེ་འདྲས་དང་དེ་འདྲས་ཤེས་ཀྱི་མེད་པ་ཡིན་ན་རེད་བ། ཨ་ནི་ཁོང་ཚོ་ཕ་གི་ལ་ཚོ་ཨེར་ཕོན་ཡོད་རེད། སྒྲ་ཉན། འོ་འདི་ཨ་ནི་ཉན། ག་ལེ་ག་ལེ་ཀློག་ཡ་ལ་སོགས་པ་དང་། ཡང་ན་ཅིག་ཕྱི་ལོགས་ལ་ཨིན་ཇི་ག་ལེ་ག་ལེ་ཀློག་མཁན་དེ་འདྲས་རོགས་པ་བྱེད་མཁན་ཡོད་རེད། དེ་མ་གཏོགས་ཨ་ནི་སྐད་སྒྱུར་བྱེད་ཆོག་མ་རེད། གཞན་པ་སྐད་སྒྱུར་བྱེད་ན་ད་ང་ཚོ་ལས་སླ་པོ་ཡོད་རེད་བ། སྐད་སྒྱུར་བྱེད་ཤོག་ན་ང་ཚོ་ཐོག་མཐའ་གཅིག་པུ་སྐྱོང་འགྲོ་འགྲོ་ཚིག་སྐྱོང་དགོས་མ་ར། རེད་རེད། བྱས་ཙང་། ཨ་ནི་སྐད་སྒྱུར་དེ་ཐོག་མཐའ་འགྲེལ་བཤད་རྒྱག་གི་ད་ཐང་མ་ས་ར། བྱས་ཙང་། ཚིག་དེ་ཚོ་དཔེ་མཁྲེགས་པོ་འདུག་ངོ་བྱས་ཙང་ངས་འདི་ད་ལྟ་ང་ཚོ་གི་སྔོན་མ་སྲིད་ཇུས་སྔོན་མ་རྙིང་པ་ཅིག་ཡོད་རེད་བ། འདི་ནང་ལོགས་ལ་ད་ང་ཚོ་རྒྱུགས་ཐེངས་གསུམ་མ་འཕྲོད་པ་ཡིན་ན་ཨ་ནི་ཝེ་ལུ་དང་དེ་འདྲས་ཡོད་མ་རེད། ཁོ་བརྒྱ་ཆ་འདི་ལོངས་ཡ་གཅིག་པོ་རེད། བརྒྱ་ཆ་75། ཐེངས་གསུམ་ཡིག་ཚད་བཏང་ནས་བརྒྱ་ཆ་མ་འཕྲོད་པ་ཡིན་ན་ཨ་ནི་གཙོ་བོ་འདི་ངས་ད་ལྟ་གྲོས་ཚོགས་འཐུས་མི་འདི་གས་ལ་ཞུ་གཏུག་རྒྱག་པའི་སྐབས་ལ་གཙོ་བོ་ག་རེ་ཞུ་དགོས་རེད་ཞུ་བ་ཡིན་ན། འདི་ཨོ་སི་ཀྲོ་ལི་ཡ་གི་ད་ལྟ་མི་སེར་གྱི་ཡིག་ཚད་འདི་ཨ་ནི་ང་ཚོ་སྐྱབས་བཅོལ་འདི་གས་ལ་ཨ་ནི་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་དང་ཨ་ནི་ཅིག་དམིགས་བསལ་གྱི་ཨིན་ཇི་མ་ཤེས་མཁན་དེ་ཚོ་ལ་དཔེ་མ་སྲིད་ཀྱི་ཁག་པོ་དེ་འདྲ་ཅིག་ཆགས་ཤག་ཨ་ནི་ང་ཚོ་སྐྱབས་བཅོལ་འདི་གས་ད་མི་ཚེ་གང་ཟག་མྱངས་བྱས་ནས་སླེབས་བསྡད་པ། ད་འདི་ཨོ་སི་ཀྲོ་ལི་ཡ་གི་ད་མཐའ་མ་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ལུང་པ་འདི་ང་རང་ཚོ་ཨོ་སི་ཀྲོ་ལི་ཡ་གི་ལུང་པ་རེད་ལབ་ཡ་དེ་འདྲས་ཆགས་ཡ་གི་གོ་སྐབས་ཅིག་ཡོད་པ་དེ་ཨ་ནི་དཔེ་ཁག་པོ་བཟོ་གི་འདུག་ལབ་ནས་དེ་འདྲས་ཅིག་ཐོག་ནས་ངས་ཞུ་གཏུག་ཅིག་རྒྱག་བསྡད་ཡོད། འདི་གཙོ་བོ་ད་ལྟ་སྔོན་མ་སྲིད་ཇུས་རྙིང་པ་འདི་གཏན་འབེབས་བྱས་པ་ཡིན་ན་ཨ་ནི་ཡིག་ཚད་གསུམ་བཏང་ཚར་བའི་རྗེས་ལ་ཨ་ནི་རྒྱུགས་མ་འཕྲོད་པ་ཡིན་ན་ཨ་ནི་ཁོང་ཚོས་ཟབ་སྦྱོང་ཅིག་སྤྲད་ཀྱི་རེད། ཟབ་སྦྱོང་ཅིག་སྤྲད། ཨ་ནི་ཟབ་སྦྱོང་འདི་རྗེས་ལ་ཨ་ནི་ལག་ཁྱེར་འདི་སྤྲད་ཀྱི་ཡོད་རེད། བྱས་ཙང་འོ་འདི་ད་ལྟ་སྲིད་ཇུས་རྙིང་པ་འདི་ད་གཏན་འབེབས་བྱེད་རོགས་བྱེད་ལབ་ནས་ད་ལྟ་རེ་འདུན་དང་ད་ཅིག་ཞུ་གཏུག་ཅིག་རྒྱབ་བཞིན་པ་ཡིན། ཡིན་ནའི་ད་དེ་ཚོ་སྲིད་ཇུས་འགྱུར་བ་བཏང་ཡ་དེ་ཚོ་ལས་སླ་པོ་མ་རེད་བ། གྲོས་ཚོགས་འཐུས་མི་མང་པོ་ཅིག་གིས་རེད་རེད། རྒྱབ་སྐྱོར་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་ངའི་གི་ད་རྣམ་པ་ཚོའི་ངོས་ནས་སོ་སོའི་གི་ཚོགས་གཙོ་ས་གནས་ཁག་གི་ཚོགས་གཙོ་འདི་གས་ལ་རེ་འདུན་ཞུས་བྱས་ཨ་ནི་ཅིག་ང་ཚོའི་ཨོ་སི་ཀྲོ་ལི་ཡའི་དེ་ལ་མི་སེར་ཡིན་གྱི་ཡོད་རེད་བ། འདི་གས་ཀྱིས་ཨ་ནི་ཅིག་ཞུ་གཏུག་ཅིག་རྒྱབ་རོགས་བྱས་ཞུ་རོགས་བྱས་རེད་བ། ཨ་ནི་མི་ང་ཚོས་ཞུ་གཏུག་ག་ཚོད་མང་ང་རྒྱབ་པ་ཡིན་ན་ས་གནས་ག་ཚོད་ལ་ཞུ་གཏུག་མང་ང་རྒྱབ་པ་ཡིན་ན་འདི་གས་ཀྱི་རེ་བ་ཆེ་ཡོད་རེད། ལགས་སོ་ལགས་སོ་ན་ཐུགས་རྗེ་གནང་། དེ་དཔེ་ཡག་པོ་འདུག་གཞན་ཨིན་ཇི་རྨང་གཞི་མེད་ཀྱག་དེ་ཚོ་འོ་འདི་དེ་སྔས་མ་ཁ་ཅིག་གི་སེམས་ཀྱི་དཀའ་ངལ་ཆགས། ད་ཡང་འདི་ཡིག་ཚད་འདི་སྒང་ལ་ཡ་མང་ང་སི་ཊེ་རེ་སི་ལི། རེད། དེ་ནས་ད་ང་ཚོ་ལེ་ཚན་གཉིས་པ་དེ་ཨ་ནི་འགྲོ་གི་ཡིན། གང་གི་ད་དོན་དག་ལ་ཨ་ནི་འབྲེལ་བ་ཡོད་པའི་དྲི་བ་དེ་འདྲ་མེད་པ་ཡིན་ན། དེ་ནས་ད་ཨ་ཝར་ཀོ་མུ་ནི་ཊི་ང་ཚོའི་གི་སྤྱི་ཚོགས་ལ་ཡ་འབྱོར་བ། ད་འདི་ནང་ལོགས་ལ་ཨ་ནི་ལེ་ཚན་གཉིས་པ་འདི་ནང་ལོགས་ལ་Making a Contribution། ཨ་ནི་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་ཅིག་མཉམ་ཞུགས་གནང་དགོས་ཀྱི་རེད། ཡང་ན་ཅིག་ད་ཅིག་ག་ལབ་དགོས་རེད། ཞབས་ཞུ་ཞུ་དགོས་ཀྱི་རེད་གསུང་གི་ཡོད་རེད། Citizenship gives you the opportunity to fully participate in our national's life and community. ང་ཚོ་མི་སེར་ད་ཕུལ་ཡས་ཅིག་ཁྱེད་རང་ལ་མི་སེར་ཕུལ་ཡས་འདི་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་རྒྱལ་ཁབ་ཀྱི་ཨ་ནི་མི་ཚེ་འདི་ནང་ལ་ཨ་ནི་ཁྱེད་རང་གི་མཉམ་ཞུགས་གནང་ཡ་དང་ཨ་ནི་སྤྱི་ཚོགས་ནང་ལོགས་མཉམ་ཞུགས་གནང་ཡ་འདི་གི་ཨ་ནི་གོ་སྐབས་ཅིག་ཆགས་བསྡད་ཡོད་གསུང་གི་ཡོད་རེད། འདི་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། It means that you are ready to fulfill your responsibilities as an Australian citizen. བྱས་ཙང་ཨོ་སི་ཀྲོ་ལི་ཡའི་མི་སེར་ཅིག་ཡིན་པའི་ཆ་ནས་ཨ་ནི་ཁྱོད་རང་གི་ཨ་ནི་མི་སེར་གྱི་འགན་ཁུར་དེ་ཨ་ནི་འཁྱེར་ཐུབ་ཡས་ཀྱི་ཨ་ནི་གྲ་སྒྲིག་ཡོད། འདི་གསུང་གི་ཡོད་རེད། Australian expects everyone living in Australia to participate in our society and make a contribution to our community. བྱས་ཙང་ང་ཚོས་ཨོ་སི་ཀྲོ་ལི་ཡ་གི་ག་རེ་རེ་བ་བྱེད་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་གནང་ཡ། ཨ་ནི་སྤྱི་ཚོགས་ནང་ལོགས་མཉམ་ཞུགས་གནང་ཡ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་ཞུ་ཡ་འདི་ཨ་ནི་རེ་བ་བྱེད་ཀྱི་ཡོད་རེད་གསུང་གི་ཡོད་རེད། Everyone has a responsibility to try and support themselves and their family when they are able to do so. ཨ་ནི་འདི་ནང་བཞིན་གྱི་སོ་སོའི་གི་ཅིག་ སོ་སོ་དང་སོ་སོ་རང་ཉིད་དང་ཨ་ནི་སོ་སོའི་ཁྱིམ་ཚང་ནང་ལོགས་ལ་ཅིག་འགན་འཁུར་འཁྱེར་ཡ་དང་ཨ་ནི་ད་ཅིག་ཡག་པོ་འགན་འཁུར་དགོས་ཡ་དེ་ཨ་ནི་ཆགས་བསྡད་ཡོད་རེད་གསུངས། Compassion for those in need. ཨ་ནི་དགོས་མཁོ་ཅན་ལ་ཨ་ནི་བྱམས་བརྩེ་བསྟེན་དགོས་ཡ་དེ་གནད་འགག་ཅིག་འདི་གསུང་གི་ཡོད་རེད། Compassion ལབ་དུས་ང་ཚོ་བྱམས་བརྩེ་བྱེད་རོགས། In need ལབ་དུས་དགོས་མཁོ་ཅན། བྱས་ཙང་ང་ཚོ་དེ་འདྲ་ག་རེ་གསུང་གི་ཡོད་རེད་ཟེར་ན། Australians value mateship. ང་ཚོ་ཨོ་སི་ཀྲོ་ལི་ཡ་གི་རིན་ཐང་གཅིག་དེ་ཨ་ནི་mateship། ང་ཚོ་ཕྲེན་ཤིབ་ལབ་ཡ་ཡོད་རེད་བ། མེཊ་ཤིབ། ང་ཚོ་ཨོ་སི་ཀྲོ་ལི་ཡ་ལ་མེཊ་ལབ་རེད། མེཊ་ལབ་དུས་ཨ་ནི་གྲོགས་པོ་ལབ་དགོས་རེད། ཨ་ནི་གྲོགས་པོ་ཕན་ཚུན། གྲོགས་པོ་གི་ཕན་ཚུན་བྱེད་རོགས། འོ་འདི་རིན་ཐང་རེད་གསུང་གི་ཡོད་རེད། We help each other in times of need. ཨ་ནི་དགོས་མཁོ་བྱུང་བའི་སྐབས་ལ་ཨ་ནི་ང་ཚོ་ཕར་ཚུར་རོགས་པ་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། This might mean taking a meal to your elderly neighbor. ཨ་ནི་ཁྱོད་རང་གི་གྲོང་པ་དེ་རྒན་འཁོགས་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་ཁ་ལག་སྐྱེལ་ཡ། ཡང་ན་driving friends to a medical appointment. ཨ་ནི་ཁྱོད་རང་གི་གྲོགས་པོ་ཅིག་ཨ་ནི་སྨན་ཁང་གི་ཨ་ནི་ཅིག་དུས་ཚོད་ལ་ཁྲིད་ཡ། Or visiting someone who is sick, frail or lonely. ཨ་ནི་མི་ཁ་ཤས་ཁེར་རྐྱང་ལྷག་བསྡད་པ། མི་ཁ་ཤས་ཅིག་སྐྱོ་བོ་ཞེ་པོ་ཡོད་པ། ཡང་ན་ཅིག་ནད་པ་དེ་འདྲ་ལ་ཨ་ནི་ཅིག་ད་ཐུག་འཕྲད་བྱེད་ཡ་དེ་འདྲ། ད་འདི་གས་ད་དཔེ་མཚོན་བཟོ་འདྲ་ཅིག་རེད། བྱས་ཙང་གང་ལྟར་ག་རེ་གསུང་གི་ཡོད་རེད་ཞུས་པ་ན། ཨ་ནི་ཕར་ཕྱོགས་ལ་ཨ་ནི་རོགས་པ་གང་ཐུབ་ཐུབ་ཅིག་ཨ་ནི་བྱེད་པ། དམིགས་བསལ་གྱི་ད་ཅིག་དགོས་མཁོ་ཅན་ལ་ཨ་ནི་རོགས་པ་བྱེད། བྱམས་བརྩེ་ཐོག་ནས་ཨ་ནི་དགོས་མཁོ་བྱེད་ཡ་ཅིག་རོགས་པ་བྱེད་ཡ་ཅིག་རེད་བ། འདི་གསུང་གི་ཡོད་རེད། In this spirit of mateship, Australia has a strong tradition of community service and volunteering. བྱས་ཙང་ང་ཚོའི་གི་གྲོགས་པོའི་གི་འདུ་ཤེས། གྲོགས་པོའི་གི་རིན་ཐང་འདི་གི་ཨ་ནི། In the spirit of mateship ལབ་དུས་ར། ང་ཚོའི་གི་ད་ཅིག་བསམ་བློ་ཁོག་ནས་ཅིག་བསམ་བློ་ནང་ལོགས་ནས་ཨ་ནི་གྲོགས་པོའི་འདུ་ཤེས་ཅིག་ར་འདི་ལབ་དགོས་རེད། The Australian has a strong tradition of community service and volunteering. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་སྤྱི་ཚོགས་ཞབས་ཕྱི་ཞུ་ཡས་དང་ཨ་ནི་དང་བླངས་ལས་ཀ་བྱེད་ཡས་འདི་ཨ་ནི་ང་ཚོ་དཔེ་འདི་རིན་ཐང་གལ་ཆེན་པོ་ཅིག་ཨ་ནི་ཤུགས་ཆེན་པོ་ཅིག་ང་ཚོའི་གི་ད་ཅིག་རིག་གཞུང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་གསུང་གི་ཡོད་རེད། དཔེར་ན་བྱས་ན་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཨ་ནི་ཅིག་ས་ཡོམ་ལ་བྱུང་བ་ལ། ཡང་ན་ཨ་ནི་ཆུ་ལོག་དེ་འདྲ་བྱུང་བའི་སྐབས་ལ། ད་སྤྱིར་བཏང་ས་ཡོམ་ད་དེ་འདྲ་ཞེ་དྲག་རྒྱག་མྱོང་ཡོད་མ་རེད་དེ། ཡིན་ནའི་ཆུ་ལོག་དེ་འདྲ་མང་པོ་ཡང་སེ་བྱུང་གི་འདུག་བ། དེ་ཡང་མེ་ཤོར་མེ་དེ་འདྲ་མང་པོ་ཤོར་གི་འདུག་བ། དེ་འདྲ་བྱུང་བའི་སྐབས་ལ་ད་ཅིག་སྤྱི་ཚོགས་ནང་ལོགས་ནས་ཨིན་ཇི་དེ་ཚོ་ཧ་རུ་བ་རུ་མར་ཡོང་བྱས་ནས་ད་ཅིག་ཁ་པར་རྒྱག་དགོས་ཡ་ནས་མི་རོགས་པ་བྱེད་དགོས་ཡ་ནས་ཡ་དཀའ་ངལ་འཕྲད་པ་དེ་ཚོ་ལ་རོགས་པ་བྱེད་ཡ་རེད། དེ་ཚོ་ཧུར་ཐག་འབད་ཐག་གནང་དགོས་རེད། བྱས་ཙང་འོ་དེ་འདྲས་ཀྱི་འདི་གསུང་དགོས་རེད། To look out for each other and strengthen the community. ཨ་ནི་ཕན་ཚུན་ཕར་ཚུར་ཅིག་རོགས་རམ་གནང་ཡ་དང་། ཨ་ནི་ང་ཚོ་སྤྱི་ཚོགས་འདི་ཨ་ནི་ཅིག་ཤུགས་ཆེ་རུ་བཏང་ཡ། ནུས་པ་མཉམ་སྤུངས་བྱེད་ཡ་འདི་ཨ་ནི་བྱེད་ཐུབ་རེད་གསུང་གི་རེད། Volunteering is a great opportunity to share knowledge, learn new skills, and increasing your integration into and sense of belonging to the Australian community. བྱས་ཙང་ང་ཚོ་དང་བླངས་ལས་ཀ་བྱེད་ཡ་དེ་ཨ་ནི་འདི་ལ་གོ་སྐབས་ཆེན་པོ་ཅིག་ཡོད་རེད། ཨ་ནི་འདི་ལ་ཨ་ནི་ཁྱོད་རང་གི་ཨ་ནི་ཅིག་ཡོན་ཏན་མི་ལ་བཤད་ཡ་རེད། ཨ་ནི་ཁྱོད་རང་ངོས་ནས་ཨ་ནི་ཡང་གཞན་པའི་གི་ཨ་ནི་སྒྱུ་རྩལ་དེ་འདྲ་སྦྱང་ཡ། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་ཡ། ཨིན་ཊི་གྷི་རེ་ཤན་ལབ་དུས་ཡར་འཛུལ་ཡ། ཡ་མཉམ་ཞུགས་གནང་ཡ་ཡར་འཛུལ་ཡ། ཨ་ནི་ཡང་ཁྱོད་རང་གི་ sense of belonging ལབ་དུས་ང་དེ་ད་ཚོགས་པ་ཅིག་ཚོགས་པ་དེ་ནང་ལོགས་ལ་ང་འབྲེལ་བ་ཆགས་བསྡད་ཤག་ཡང་ཚོགས་པ་དེ་གི་ཆ་ཤས་ཅིག་རེད་ཤག་བསམ་ཡ་ཅིག་ཡོད་རེད་བ། འདི་འདྲས་ཀྱི་ཚོར་བ་སླེབས་ཡ་འདི་གས་ཆགས་བསྡད་རེད་གསུང་གི་རེད། དཔེར་ན་ཆ་བཞག་ན་ང་ཚོ་མི་སྐྱོ་བོ་དེ་འདྲ་ལ་ཨ་ནི་ང་ཚོ་མཚམས་རེ་ཁ་ལག་སྤྲད་ཡ་དེ་འདྲ་ཨ་ནི་ཁོང་ཚོ་ཨིན་ཇི་དེ་འདྲ་མང་པོ་དང་བླངས་གནང་གི་འདུག་བ། འོ་འདི་གས་ཁོང་ཚོས་ཁ་ལག་བཟོས། ཨ་ནི་ད་ལྟ་ཅིག་མི་སྐྱོ་བོ་དང་ད་ཅིག་ནང་མེད་སྐྱོ་དེ་ཚོ་ཨ་ནི་ཁ་ལག་སྤྲད་ཨེ་འདྲ་བྱེད་དུས་འདི་གས་ལ་ཨ་ནི་སོ་སོའི་གི་ཅིག་བྱམས་བརྩེ་ངང་ནས་རོགས་པ་བྱེད་ཡ། འདི་བྱེད་པའི་སྐབས་ལ་ཨ་ནི་ཕར་ཚུར་ལས་རོགས་འདི་གའི་ནང་ལོགས་ལ་ཨ་ནི་ཅིག་འཆམ་མཐུན་ཆགས་ཡ་དང་། ཨ་ནི་དེའི་སྐབས་ལ་ཨ་ནི་སྦྱང་ཡ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་དཔེ་མཚོན་བཟོ་ཞིག་ There are many opportunities for you to volunteer in Australia. བྱས་ཙང་འདི་ནང་བཞིན་གྱི་ཁྱེད་རང་ནང་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་ནང་ཅིག་དང་བླངས་ཀྱི་གོ་སྐབས་མང་པོ་ཅིག་ཡོད་རེད་གསུང་གོ། English as the national language. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་སྐད་ཡིག་དེ་ཨ་ནི་དབྱིན་ཇི་ཆགས་བསྡད་ཡོད། རྒྱལ་ཁབ་ཀྱི་སྐད་ཡིག་ཅིག་ཡོད་རེད་བ། Australian society values the English language as the national language of Australia and as an important unifying element of society. བྱས་ཙང་ང་ཚོའི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་སྐད་ཡིག་འདི་ཨ་ནི་དབྱིན་ཇི་གི་སྐད་ཡིག་འདི་ཆགས་བསྡད་ཡོད། འདི་ཨོ་སི་ཀྲོ་ལི་ཡ་གི་རིན་ཐང་ཅིག་བྱས་རེད་བ། འདི་སྐད་ཡིག་འདི་དབྱིན་ཇི་ཆགས་ཡོད་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཅིག་མི་འབོར་ཚང་མ་ཨ་ནི་མཉམ་རུབ་བཟོ་ཡས་ཀྱི་འདི་གི་ཨ་ནི་ནུས་པ་ཅིག་ཡོད་རེད་གསུངས་པ། ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད། People living in Australia should make an effort to learn English. སོང་ཙང་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་བཞུགས་མཁན་ཚང་མའི་ངོས་ནས་ཨ་ནི་དབྱིན་ཇི་སྦྱང་ཡས་ཀྱི་འབད་བརྩོན་གནང་ཡས་འདི་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་བྱེད་དགོས་ཀྱི་རེད་གསུངས་པ་རེད། དབྱིན་ཇི་སྦྱང་ཡས་འབད་བརྩོན་གནང་དགོས་ཀྱི་རེད། It is important to learn to speak English because it helps to get an education, a job, and better integration into the community. བྱས་ཙང་དབྱིན་ཇི་སྦྱང་དགོས་ཡས་འདི་གལ་ཆེན་པོ་རེད་ཞུ་བ་འདི་ག་རེ་བྱས་ནས་གལ་ཆེན་པོ་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་ལ་ཤེས་ཡོན་སྦྱང་ཡག་གི་ཡིན་པ་ཡིན་ན་རེད། འདི་གི་ཨ་ནི་དབྱིན་ཇི་སྦྱང་བ་ཡིན་ན་ཁྱོད་རང་ཤེས་ཡོན་གནས་ཚད་ཡར་འགྲོ་ཡ་དང་ལས་ཀ་འཚོལ་ཡ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་གནང་ཡ། སྤྱི་ཚོགས་ནང་ལོགས་ལ་འཛུལ་ཡ་འདི་གས་ལ་ཕན་གྱི་རེད་གསུངས་པ་རེད། It is essential for economic participation and social cohesion. ཨ་ནི་སོང་ཙང་ང་ཚོ་གི་ཨ་ནི་དཔལ་འབྱོར་གྱི་མཉམ་རུབ། དཔལ་འབྱོར་གྱི་ཐོག་ནས་ཨ་ནི་ཅིག་མཉམ་ཞུགས་གནང་ཡ་དང་། ཨ་ནི་སྤྱི་ཚོགས་ཀྱི་ཨ་ནི་རུག་རུག་བཟོ་ཡ་དང་འདི་གས་ལ་ཨ་ནི་ཕན་གྱི་ཡོད་གསུང་གི་ཡོད། Applications for Australian citizenship must undertake to make a reasonable effort to learn the English language if it is not their native language. གལ་སྲིད་དབྱིན་ཇི་འདི་ཁྱེད་རང་གི་ཨ་ནི་ཕ་སྐད་མིན་པ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་ངོས་ནས་ཨ་ནི་དབྱིན་ཇི་སྦྱང་ཡ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་སེར་ཆེད་དུ་དབྱིན་ཇི་སྦྱང་ཡ་ཅིག་ཡོད་རེད་བ། འདི་ཨ་ནི་ཁྱོད་རང་ངོས་ནས་འབད་བརྩོན་གནང་དགོས་ཀྱི་རེད་གསུང་གི་ཡོད་རེད། བྱས་ཙང་ད་ལྟའི་གོང་ལ་ཨ་ནི་སྐད་སྒྱུར་གོ་སྒྲིག་བྱེད་མི་དགོས་ཡ་གི་རྒྱུ་མཚན་དེ་ད་ད་ལྟ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། Helping to keep our society safe. ཨ་ནི་ང་ཚོའི་གི་སྤྱི་ཚོགས་དེ་ཨ་ནི་བདེ་འཇགས་ཉེན་ཁ་མེད་པ་ཅིག་དེ་འདྲའི་གང་ཨ་ནི་ཚང་མས་རོགས་པ་བྱེད་དགོས་རེད། In Australia, we each have responsibilities to help protect Australian society. ང་ཚོའི་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་དེ་ཨ་ནི་ང་རང་ཚོ་ཚང་མས་ཀྱི་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་འདི་ང་རང་ཚོ་ཚང་མ་ལ་ཨ་ནི་འགན་ཁུར་ཡོད་རེད་གསུངས། དཔེར་ན་ཆ་བཞག་ན། If people in Australia suspect their friends or neighbor may have planning to commit a serious crime, they should report this to Australian government authorities such as as soon as possible. དཔེར་ན་ཆ་བཞག་ན་ཨ་ནི་སོ་སོའི་གི་གྲོགས་པོ་ཅིག་ཡང་ན་ཨ་ནི་ཁྱིམ་མཚེས་ཅིག་ཨ་ནི་ཨོ་སི་ཀྲོ་ལི་ཡ་གི་བདེ་འཇགས་ལ་ཨ་ནི་ཅིག་འཚེ་བ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲའི་གི་འཆར་གཞི་བཀོད་ཀྱི་ཡོད་པ་སོ་སོའི་གི་དོགས་པ་དེ་འདྲ་བྱུང་བ་ཡིན་ན། ལམ་སང་ཨོ་སི་ཀྲོ་ལི་ཡ་གཞུང་གི་དབང་ཆ་ཡོད་པའི་མི་དེ་འདྲ་ལ་ཨ་ནི་ལམ་སང་སྙན་སེང་ཞུ་དགོས་རེད་གསུང་གི་ཡོད་རེད། གང་མགྱོགས་མགྱོགས་སྙན་སེང་ཞུ་དགོས་རེད། In this way, we can help to protect the safety of our community. དེ་འདྲ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་དེ་ཨ་ནི་བདེ་འཇགས་སྲུང་སྐྱོབ་བྱེད་ཐུབ་ཡ་ཨ་ནི་ཕན་གྱི་རེད་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་མི་གཅིག་གིས་ད་ཅིག་ང་ཚོ་འདུ་འཛོམས་ཆེན་པོ་ཅིག་ཨ་ནི་གཏོར་རྒོལ་བྱེད་ཡས་ཀྱི་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་ན། སོ་སོ་གིས་ལམ་སང་ཨ་ནི་དེ་འདྲའི་ཧ་གོ་བ་ཡིན་ན། ཡང་ན་དོགས་པ་ཟ་བ་ཡིན་ན། དེ་འདྲ་ཅིག་ཡོད་ས་རེད་ད་ལབ་ནས་ཨ་ནི་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཁོང་ཚོས་ཞུས་ཡོད་ན་ཁོང་ཚོ་གིས་ལམ་སང་ཨ་ནི་ཉེན་རྟོག་པ་སླེབས་བྱས་ཨ་ནི་ལམ་སང་རྩད་གཅོད་གནང་གི་རེད། རྩད་གཅོད་བཏང་དུས་ཨ་ནི་ང་ཚོ་གཏོར་རྒོལ་དེ་ཨ་ནི་འགོག་རྐྱེན་བཟོ་ཐུབ་ཡ་ཡང་ན་བཀག་ཐུབ་ཡ་དེ་ཨ་ནི་ཕན་གྱི་ཡོད་རེད་བ། Similarly, if a person in Australia sees or has knowledge of a child being abused, they should report this to the police to investigate. ཡང་ན་ཨ་ནི་ཁྱེད་རང་འདི་ནང་བཞིན་གྱི་ཨ་ནི་གལ་སྲིད་སྤུ་གུ་གཅིག་ལ་ཨ་ནི་ཁྱེད་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་སྤུ་གུ་གཅིག་ལ་ཨ་ནི་འཚེ་བ་བྱེད་ཀྱི་ཡོད་པ་དང་། ཅིག་ཐུབ་ཚོད་བཏང་གི་ཡོད་པ་དེ་འདྲས་ཨ་ནི་མཐོང་བ་དང་། ཡང་ན་ཅིག་ཁྱོད་རང་ཤེས་པ་བྱུང་སོང་ན་ཨ་ནི་ལམ་སང་ ཉེན་རྟོག་པ་ལ་ཨ་ནི་སྙན་སེང་ཞུ་དགོས་རེད། ཨ་ནི་ཉེན་རྟོག་པས་ཀྱིས་འདི་སྒང་ལ་ཞིབ་འཇུག་གནང་གི་རེད་གསུང་གི་རེད། ཨིན་ཝེ་སི་ཊི་གེ་ཊི་ལབ་དུས་ཞིབ་འཇུག་གནང་བ། ཨེ་བྷིའུ་སི་ལབ་དུས་ཨ་ནི་ཅིག་སྡུག་ཅག་བྱས་ཡོད་རེད་བ། འོ་འདི་བྱས། ཨ་ནི་རི་པོར་ཊི་ལབ་དུས་ཨ་ནི་ང་ཚོ་ཞུ་གཏུག་རྒྱག་ཡང་ན་ཅིག་སྙན་སེང་ཞུ་ཡས། Online abuse is not accepted in Australia. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨ་ནི་དྲ་རྒྱ་ཐོག་ནས་ཨ་ནི་ཡང་ཅིག་གཞན་ལ་རྩུབ་པོ་བཤད་ཡོད་རེད་བ། འདི་ཨ་ནི་ངོས་ལེན་ཡོད་མ་རེད་གསུང་གི་རེད། This is sometimes called a cyber abuse. འདི་ལ་ག་རེ་གསུང་གི་རེད་ཟེར་ན། cyber abuse ད་ལྟ་དྲ་རྒྱ་གི་ཨ་ནི་འཚེ་བ་ད་ཅིག་གཞན་ལ་ཚིག་རྩུབ་བཤད་ཡ་དང་གཞི་མེད་སྐྱོན་བརྗོད་བྱེད་ཡ་ཡོད་རེད་བ། འོ་འདི། Examples include sharing sexual photo or video online without consent. ཨ་ནི་དཔེ་མཚོན་འདྲ་ཞུ་བ་ན་ཨ་ནི་མི་གཅིག་གི་ཆོག་མཆན་མེད་པ་ཐོག་ནས་ཨ་ནི་ཅིག་མི་སྒེར་གཅིག་གི་ཨ་ནི་བརྙན་དང་པར་དེ་འདྲ་ཅིག་ལུས་ཀྱི་པར་དེ་འདྲ་བསྟན་གྱི་ཡོད་པ་ན་འདི་ཨ་ནི་ངོས་ལེན་རྩ་བ་ནས་ཡོད་མ་རེད། Stalking a person online. ཨ་ནི་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ནས་མི་གཅིག་རྩད་གཅོད་ཀྱི་ཡོད་པ་ན་འདི་འགྲིག་གི་ཡོད་མ་རེད། Or making a racial abuse comment about a person online. ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ང་ཚོས་ཅིག་མི་རིགས་དབྱེ་འབྱེད་ཀྱི་ཨ་ནི་མཆན་རྒྱག་ཡ་དེ་འདྲ་ཡོད་རེད་བ། དེ་འདྲས་བྱེད་ཀྱི་ཡོད་ན་འདི་འགྲིག་གི་ཡོད་མ་རེད། Many form of cyber abuse are illegal in Australia. བྱས་ཙང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ཅིག་གཞན་ལ་སྐྱོན་བརྗོད་བྱེད་ཀྱི་ད་ཅིག་གཞི་མེད་སྐྱོན་བརྗོད་བྱེད་ཀྱི་དེ་འདྲ་མང་པོ་ཅིག་ཨ་ནི་ཁྲིམས་འགལ་ཆགས་འདུག་གོ། འདི་ཀོན་སེན་ཊི་ལབ་ཡ་ཞིག་འདུག་བ། འདི་དོན་དག་འདི་ང་ཚོ་ཆོག་མཆན་ཞུ་ཡས་ཅིག་རེད་བ། འདི་གསུང་གི་ཡོད་རེད། ཀོན་སེན་ཊི་ཆོག་མཆན་མེད་པ་ཐོག་ནས། Loyalty to Australia. ད་ང་ཚོ་loyalty to Australia སོང་ད་ང་ཚོ་ཨོ་སི་ཀྲོ་ལི་ཡ་མི་སེར་ཆགས་ཡིན་ཙང་ཨ་ནི་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་དེ་ལ་ང་ཚོ་ཡིད་ཆེས་བློས་གཏད་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། ད་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཆེད་དུ་ད་སོ་སོའི་ངོས་ནས་ཅིག་ཡིད་ཆེས་བློས་གཏད་བྱེད་ཡ་ད་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཆེད་དུ་ག་རེ་ཡིན་ན་བྱེད་ཀྱི་ཡིན་གསུང་ཡ་ཡོད་རེད་བ། In citizenship pledge, Australian citizens pledge their loyalty to Australia and its people. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་མི་སེར་གྱི་དུས་ཆེན་སྲུང་བརྩི་བྱེད་པའི་སྐབས་ལ་ཨ་ནི་ང་ཚོས་ག་རེ་ཁས་ལེན་ཞུ་དགོས་རེད་ཞུ་བ་ཡིན་ན། དམ་བཅའ་ཁས་ལེན་ག་རེ་གནང་དགོས་རེད་ཟེར་ན། ཨོ་སི་ཀྲོ་ལི་ཡ་གི་མི་མང་དང་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་ང་ཚོ་ཁ་ཞེ་གཉིས་མེད་ཐོག་ནས་ཨ་ནི་འདི་བྱེད་ཀྱི་ཡིན་གསུང་གི་ཡོད་རེད། ད་རྒྱལ་ཁབ་ལ། ཡིད་ཆེས་བློས་གཏད་བྱེད་ཀྱི་ཡིན། Australian citizen may also hold a citizenship of another country or a countries if the law of those countries allow. ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་སེར་དེ་ཨ་ནི་ལུང་པ་གཞན་པ་ཅིག་གི་ཨ་ནི་མི་སེར་ཡོད་པ་ཡིན་པ་ཡིན་ན། གལ་སྲིད་ལུང་པ་གཞན་པ་དེ་གི་ཨ་ནི་མི་སེར་དེ་ཉར་ཆོག་གི་ཡོད་པ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡའི་ཁྲིམས་ཐོག་ནས་ཉར་ཆོག་གི་རེད་གསུང་གི་རེད། བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་མི་ཁ་ཤས་ལ་ཨ་ནི་མི་སེར་གཉིས་གསུམ་བྱས་པ་དེ་འདྲས་ཡོད་རེད། ཨ་ནི་ཡང་ལུང་པ་ཁ་ཤས་ཀྱིས་ཨ་ནི་མི་སེར་གཉིས་ཉར་ཆོག་མ་རེད། དཔེར་ན་ཆ་བཞག་ན་རྒྱ་གར་རེད། ཨ་ནི་འབྲུག་རེད། དེ་འདྲས་ཡིན་པ་ཡིན་ན་ཨ་ནི་གལ་སྲིད་ཨོ་སི་ཀྲོ་ལི་ཡའི་མི་སེར་ཆགས་ཡ་འདོད་པ་ཡོད་པ་ཡིན་ན་ཨ་ནི་ལུང་པ་ད་གཞན་པ་དེ་གིས་ཨ་ནི་མི་སེར་དེ་ཨ་ནི་མེད་པ་བཟོ་དགོས། This is known as a dual or multiple citizenship. བྱས་ཙང་དེ་ལ་dual or multiple citizenship ལབ་དགོས། Dual ལབ་དུས་གཉིས། Dual ལབ་ན་གཉིས། ཨ་ནི་multiple ལབ་ན་མང་པོ། ཨ་ནི་བྱས་ཙང་ང་ཚོ་མི་སེར་མང་པོ་ཡང་ན་ཨ་ནི་མི་སེར་གཉིས་གསུང་དགོས་རེད། However, if a person is also a citizen of other country, an Australian citizen within the Australia must follow all Australian law at all time. ཁྱེད་རང་ལུང་པ་གཞན་པ་ཅིག་གི་མི་སེར་ཡིན་པ་ན་ཡིན་ནའི་དེ་ཨོ་སི་ཀྲོ་ལི་ཡའི་ནང་ཡོད་པའི་སྐབས་ལ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཁྲིམས་དེ་ཨ་ནི་བརྩི་སྲུང་བྱེད་དགོས་ཀྱི་རེད། Some Australian laws must also be followed by Australian citizen, by Australian citizen even when they are overseas. ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་སེར་ཨ་ནི་ཨོ་སི་ཀྲོ་ལི་ཡའི་ལུང་པ་ཕྱི་ལོགས་ལ་ཕེབས་པ་ཡིན་པ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་འདི་ཨ་ནི་བརྩི་སྲུང་བྱེད་དགོས་རེད། དཔེར་ན་ཆ་བཞག་ན། It is illegal for Australian to be involved in any sexual activity here or overseas with a child under 16 years of age. དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ཨ་ནི་ཁྱོད་རང་ཨོ་སི་ཀྲོ་ལི་ཡའི་ནང་ལོགས་ཡོད་པ་ཡིན་ན་རེད། རྒྱལ་ཁབ་ཕྱི་ལོགས་ལ་ཡོད་པ་ཡིན་ན་རེད། ཨ་ནི་ལོ་16་གི་མ་འདབ་ལ་ཨ་ནི་ཅིག་བཙན་གཡེམ་བྱེད་ཡ་དང་། ཡང་ན་ཅིག་ལུས་ཀྱི་ད་ཅིག་དེ་འདྲའི་ག་རེ་བྱེད་པ་ཡིན་ན་དེ་གས་ཚང་མ་ཁྲིམས་འགལ་རེད་གསུང་གོ། Australian society is based on our shared obligation not to undermine Australian interests and security. བྱས་ཙང་ཨོ་སི་ཀྲོ་ལི་ཡ་གི་ད་ལྟ་ཨོ་སི་ཀྲོ་ལི་ཡ་གི་ང་རང་ཚོའི་གི་ཨ་ནི་བདེ་འཇགས་དང་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ད་ཅིག་ཨིན་ཊ་རེ་སི་ལབ་དུས་ད་དེ་ཨོ་སི་ཀྲོ་ལི་ཡ་གི་སོ་སོའི་གི་ལུང་པའི་གི་དགོས་མཁོ་སོར་ཆེ་འདི་ཡོད་རེད་བ། འདི་ཨ་ནི་ང་རང་ཚོ་ཚང་མས་ཀྱི་ཨ་ནི་མཉམ་ཤེར་ལབ་དུས་མཉམ་དུ་འགན་འཁུར་ཡོད་རེད། ཨ་ནི་འདི་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་འདི་ཨ་ནི་དེ་འདྲ་ཅིག་གཞི་བཞག་ཡོད་རེད། གཞི་བཞག་ས་དེ། དཔེར་ན་ཆ་བཞག་ན། Using social media to share official government secret would be undermining Australian interests. ཨ་ནི་ང་ཚོའི་གཞུང་གི་ཨ་ནི་གསང་བ་དེ་འདྲ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་བཀྲམ་པ་ཡིན་པ་ཡིན་ན་འདི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཁེ་ཕན། on the interest ཁེ་ཕན་དེ་ལ་ཨ་ནི་སྣང་ཆུང་བཏང་བ་ཡང་ན་དཀའ་ངལ་ད་དཀའ་ངལ་བཟོ་གི་ཡོད་དེ་འདྲ་ཆགས་ཀྱི་རེད་གསུང་གི་ཡོད་རེད། སོ་ཤལ་མི་ཌི་ཡ་ལབ་ན་སྤྱི་ཚོགས་དྲ་རྒྱ་བྱས། ཨ་ནི་ཨོ་ཕི་ཤལ་གོ་ཝར་མེན་ཊི་སི་ཀི་རེཊ་ལབ་དུས་ང་ཚོ་གཞུང་གི་གསང་བ། ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཨོ་སི་ཀྲོ་ལི་ཡ་ཨིན་ཊ་རེ་སི་ལབ་དུས་ང་ཚོ་ཁེ་ཕན། ཨོ་སི་ཀྲོ་ལི་ཡ་གི་ཁེ་ཕན་བྱས། ཨན་ཌར་མའི་ནིང་ལབ་དུས་ཨ་ནི་ཅིག་རྡོག་རོལ་བཏང་བ་ཡང་ན་ཆུང་རུ་བཟོ་ཡ་འདི་གསུང་གི་ཡོད་རེད། Similarly, promoting distrust in and a fear of any ethnic community would damage Australian community relationship. འདི་ནང་བཞིན་གྱི་ཨ་ནི་ང་ཚོ་མི་རིགས་ཀྱི་ད་ཅིག་ང་ཚོ་སྤྱི་ཚོགས་པ་ཅིག་རེད་བ། དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་ཕན་ཚུན་གྱི་ཅིག་ཡིད་ཆེས་མ་ཡོང་ཡས་ཀྱི་ཨ་ནི་དེ་འདྲའི་ཁྱབ་སྤེལ་དེ་འདྲ་བྱེད་ཀྱི་ཡོད་པ་ན། འདི་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་སྤྱི་ཚོགས་ཀྱི་འབྲེལ་བ་ལ་གནོད་སྐྱོན་བཟོ་གི་ཡོད་རེད་གསུངས་པ་རེད། Ethnic community ལབ་ན་ང་ཚོ་མི་རིགས་ད་ང་ཚོ་ཚོགས་པ་དེ་འདྲ་གསུང་གི་ཡོད་རེད། ད་མི་རིགས་ང་ཚོ་བོད་པ་བོད་རིགས་ཚོགས་པ་ཡོད་རེད་བ། དེ་ནང་བཞིན་ད་ཚོགས་པ་མང་པོ་ཞིག་ཡོད་རེད་བ། ང་ཚོ་དེ་འདྲ་གི་ཨ་ནི Australian community relationship ལ relations ལ་སོང་ན་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨ་ནི་ཚོགས་པ་འབྲེལ་བ་ཨ་ནི་དེ་ཚོ་ཌེ་མེཇ་ལབ་ན་ཨ་ནི་དཀའ་ངལ་བཟོ་བ་ཡང་ན་རྡོག་རོལ་བཏང་བ། Promoting distrust ལ་སོང་ན་ཨ་ནི་ཡིད་ཆེས་མེད་པ་ཁྱབ་སྤེལ་བྱེད་པ། ཨ་ནི་པྲོ་མོཊ་ལབ་ན་ཁྱབ་སྤེལ། In Australia, we come together in time of crisis and take care of each other in good times and bad times. བྱས་ཙང་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ང་རང་ཚོ་ཅིག་དུས་ཚོད་སྐྱིད་པོ་དེ་འདྲ་ཡིན་པ་ཡིན་ན་རེད་འདུག་ཡང་དུས་ཚོད་ཅིག་སྡུག་ཅག་དེ་འདྲ་བྱུང་བ་ཡིན་ན་འདི་ང་རང་ཚོ་དུས་ཚོད་འདི་གས་ལ་ཨ་ནི་ཅིག་མཉམ་རུབ་ཐོག་ནས་ཨ་ནི་ཚང་མས་ཀྱི་ཨ་ནི་འགན་འཁུར་འཁྱེར་དགོས་རེད་གསུང་གི་རེད། During Australia devastating bushfire season of 2019 and 20, which resulted in the loss of life, property and wildfire and environmental destruction, many multicultural community worked to collect money, clothes and food donation to help people affected by the bushfire. བྱས་ཙང་2019དང་20ལོ་དེ་ལ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་ཤིང་ནགས་མེ་ཤོར་བྱས་ནས་ཨ་ནི་དོན་རྐྱེན་ཆེན་པོ་ཞིག་བྱུང་བ་རེད། དེ་སྐབས་ལ་ཨ་ནི་ང་ཚོ་ཅིག་མི་མང་པོ་ཅིག་ཚེ་སྲོག་ཤོར་ཡ། ཁང་པ་མང་པོ་མེ་ཤོར་ཡ། ཤིང་ནགས་ཨ་ནི་ཁོར་ཡུག་གཏོར་སྐྱོན་དེ་འདྲས་ཅིག་ཁོར་ཡུག་དེ་གའི་ལ་གནོད་འཚེ་ཆེན་པོ་བྱུང་ཡ། དེ་འདྲས་བྱུང་བའི་སྐབས་ལ་ཨ་ནི་ང་ཚོ་མི་རིགས་ད་བོད་པ་ཁ་ཅིག་རྒྱ་གར་རྒྱ་མི་ད་ང་ཚོ་མི་རིགས་མང་པོ་ཞིག་ཡོད་ར། དེ་གའི་ཚོགས་པ་དེ་གའི་ཚང་མ་མཉམ་དུ་མཉམ་རུབ་བྱས་བྱས་ནས་ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་རེད། ཨ་ནི་ཅིག་རྐང་མགོ་ལོག་དེ་འདྲས་རེད། ཨ་ནི་ཁ་ལག་ཞལ་འདེབས་རྒྱག་ཡ་རེད། དེ་འདྲས་ཀྱི་ཨ་ནི་བྱས་བྱས་ནས་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་པའི་ཨ་ནི་ཤིང་ནགས་ཀྱི་མེ་ཤོར་བའི་གི་དཀའ་ངལ་འཕྲད་བསྡད་པའི་དེ་གས་ལ་ཨ་ནི་དེ་འདྲས་བྱས་བྱས་ནས་རོགས་རམ་གནང་ཡོད་རེད་གསུང་གི་རེད། For example, member of the Chinese, Vietnamese, Cambodian community in the Victoria collected donations at shopping center and fundraised through local community group event, and member of the Sikh community donate thousands of bottles of water community and firefighters in Queensland. དཔེར་ན་དཔེ་མཚོན་འདྲ་བོ་ཅིག་ཞུ་བ་ཡིན་ན་ཨ་ནི་ཅིག་རྒྱ་མི་རེད། ཨ་ནི་ཝེ་ནི་མིས་རེད། ཨ་ནི་ཀམ་བོ་ཌི་ཡན་ཁོང་ཚོའི་ཚོགས་པ་དེ་གས་ཀྱི་ཞལ་འདེབས་བསྡུ་སྐུལ་བྱས་ཕྱིན་ཨ་ནི་ཅིག་ང་ཚོ་ཚོང་ཁང་ཆེ་ཁག་དེ་འདྲས་ནས་ཨ་ནི་དེ་ཚོང་ཁང་ཆེ་ཁག་དེ་འདྲས་ཀྱི་ཕྱི་ལོགས་རེད། ཡང་ཁོ་རང་ཚོ་ཚོགས་པ་ནང་ལོགས་ལ་ཅིག་ཞལ་འདེབས་བསྡུ་སྐུལ་བྱེད་ཡ་རེད། དེ་འདྲས་བྱས་བྱས་ནས་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་པའི་མི་མང་ལ་རོགས་པ་བྱེད་ཡ། ཨ་ནི་ཡང་སིག་གི་ཚོགས་པ་ཡོད་རེད་བ། དེ་ཚོས་ཀྱི་ཨ་ནི་ཅིག་ཆུ་སྟོང་ཕྲག་མང་པོ་དེ་འདྲས་ཨ་ནི་ཞལ་འདེབས་རྒྱག་ཡ། ད་ཅིག་ཕ་གིའི་ཀུན་སི་ལེན་ལ་ཨ་ནི་མེ་ཤོར་བ་དེ་གས་ལ་ཆེད་དུ་ཨ་ནི་དེ་འདྲས་ཀྱི་ཨ་ནི་ཅིག་ཞལ་འདེབས་གནང་ཡོད་རེད་གསུང་གི། In conclusion, ད་ང་ཚོ་ད་ལྟ་ལེ་ཚན་བཞི་ཆ་ཞིག་ཕྱོགས་བསྡོམས་བྱས་པ་ཡིན་པ་ན། In our democratic institutions and shared Australian values have created our peaceful and stable society. བྱས་ཙང་ང་ཚོ་དམངས་གཙོའི་གཞུང་འདི་གི་དང་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་རིན་ཐང་འདི་གིས་ཨ་ནི་ང་ཚོ་རྒྱལ་ཁབ་འདི་ཨ་ནི་ཞི་བདེ་དང་ཨ་ནི་ལྷིང་འཇགས་ཀྱི་ཚོགས་པ་སྤྱི་ཚོགས་ཤིག་བཟོས་ཡོད་རེད་གསུངས་པ་རེད། We have a rich and unique culture to share. ང་ཚོ་ལ་ཨ་ནི་དམིགས་བསལ་ཅན་དང་ཨ་ནི་རིག་གཞུང་ཕྱུག་པོ་ཨ་ནི་འདི་ཡོད་གསུངས་པ་རེད། As an Australian citizen, you will become a part of our nation's story. བྱས་ཙང་ཁྱོད་རང་ཨོ་སི་ཀྲོ་ལི་ཡའི་མི་སེར་ཆགས་པ་ཡིན་ན་ང་ཚོ་རྒྱལ་ཁབ་ཀྱི་ཨ་ནི་ལོ་རྒྱུས་ཀྱི་ཨ་ནི་ཆ་ཤས་ཆགས་འགྲོ་གི་རེད། And will contribute to our future. ཨ་ནི་ཁྱོད་རང་གི་ང་ཚོའི་གི་མ་འོངས་པ་ལ་ཨ་ནི་ཁྱོད་རང་གི་ཞབས་འདེགས་ཞུ་གི་རེད། Australia welcome you. བྱས་ཙང་ཨོ་སི་ཀྲོ་ལི་ཡ་ངོས་ནས་ཁྱོད་རང་ལ་ཨ་ནི་བྱོན་པ་ལེགས་ཞུ་གི་ཡོད། Citizenship is our common bond. བྱས་ཙང་མི་སེར་ཆགས་པ་འདི་ཨ་ནི་ང་རང་ཚོ་མཉམ་རུབ་ཀྱི་ཨ་ནི་མཐུན་འབྲེལ་ཡིན་གསུང་གི་རེད། བྱས་ཙང་ལེ་ཚན་འདི་ད་ད་ག་རང་ཨ་ནི་ཚར་སོང་རེད་བ། ཨ་ནི་ལེ་ཚན་བཞི་འདི་ཨ་ནི་དེ་རིང་འདུག་མཇུག་སྒྲིལ་ཡིན། ཨ་ནི་རྣམ་པ་ཚོ་ངོས་ནས་ད་ལྟ་ལེ་ཚན་བཞི་པའི་གི་ཨ་ནི་ལེའུ་གཉིས་པ་དེའི་སྒང་ལ་ཡང་ཅིག་དྲི་བ་དེ་འདྲ་ཡོད་པ་ན་ཨ་ནི་དྲི་བ་དེ་དང་ཡང་ཅིག་ཚིག་མགོ་ཚོས་དགོས་ཡ་དེ་འདྲ་ཡོད་ན་གསུང་རོགས་གནང་། དྲི་བ་དེ་འདྲ་ཡོད་པས། ཡང་ན་ཁ་གསལ་པོ་བྱུང་སོང་བས། ལའོ། དགོངས་དག་ཡག་པོ་གོ་མི་འདུག་ཡང་བསྐྱར་ཅིག་གསུངས་དང་། ཧེ་ལོ། ད་ལྟ་དྲ་རྒྱ་ཡི་ནང་ལོགས་ལ་དེ་འཚེ་བ་དང་དེ་འདྲའི་ཉེས་རྡུང་དང་ད་ཅི་ ཨ་ལས་ཨོ། གནོན་ཤུགས་དེ་འདྲ་ཞིག་ནས་གཞུང་གི་ངོས་ནས་དེ་ཚོ་ནང་ཁུལ་དུ་ངོས་ལེན་མེད་ལ་རེད་ལ། ཨོ་རེད་རེད། དྲ་རྒྱ་ངོས་ནས་ཨ་ནི་ཅིག་འཚེ་བ་བྱེད་ཡ་དེ་འདྲ་རེད། དྲ་རྒྱ་ངོས་ནས་ཨ་ནི་ཅིག་གཞན་ལ་ཨ་ནི་གནོན་ཤུགས་སྤྲད་ཡ་དང་ཅིག་ཐུབ་ཚོད་བྱེད་ཡ་དང་དེ་འདྲས་བྱས་པ་ཡིན་ན་འདི་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་ཀྱི་འོག་རེད། བྱས་ཙང་འདི་ཅིག་ང་ཚོ་མི་གཞན་པའི་གི་ཨ་ནི་ཆོག་མཆན་མེད་པ་ཐོག་ནས་མི་གཞན་པའི་གི་ཨ་ནི་ཅིག་པར་བླུག་ཡ་དང་ ཨ་ནི་བརྙན་དེ་འདྲ་བླུག་ཡ་དེ་འདྲ་དང་ཡང་ཅིག་ང་ཚོའི་ཆོག་མཆན་མེད་པ་ཐོག་ནས་ཨ་ནི་ཡང་དཔེར་ན་ཆ་བཞག་ན་བུ་ཞིག་དང་བུ་མོ་ཅིག་པར་ཨོ་རྒྱག་བསྡད་རྒྱུ་དེ་འདྲ་ཆོག་མཆན་མེད་པ་ཐོག་ནས་པར་དེ་འདྲ་སྤྱི་ཚོགས་དྲ་རྒྱ་ནང་བླུགས་པ་ཡིན་ན་ཨ་ནི་འདི་གས་ཨ་ནི་ཁྲིམས་འགལ་ཆགས་ཡོད་རེད། དེ་འདྲ་ཨ་ནི་ཁྱོད་རང་གི་ངོས་ནས་ཁྲིམས་ལ་ད་ཅིག་གཏུག་ཆོག་ཡ་ཡོད་རེད། ཡང་ན་ཨ་ནི་ཅིག་ང་ཚོ་མི་རིགས་དབྱེ་འབྱེད་ཀྱི་ཨ་ནི་མཆན་དེ་འདྲ་རྒྱག་གི་ཡོད་པ་ན། ཨ་ནི་མི་འདི་ལ་མི་འདི་གི་ཤ་མདོག་ལ་རེད། མི་འདི་གི་ཨ་ནི་ཅིག་རིག་གཞུང་རེད། མི་འདི་གི་ཨ་ནི་ཆོས་དད་ཐོག་ནས་ཨ་ནི་ཅིག་ཁྱོད་རང་གི་ཨ་ནི་མཆན་མི་འདི་གི་མཆན་རྒྱག་གི་ཡོད་ན་འདི་གས་ཡང་ཁྲིམས་འགལ་ཆགས་འདུག་གོ། དྲི་བ་གཞན་པ་ཡོད་པས། ཡང་ན་ཅིག་དེ་འདྲའི་ཚིག་དེ་འདྲ་རེད། ཡང་ན་ཅིག་གསལ་བོ་མ་ཆགས་པ་དེ་འདྲ་ཡོད་ན་གསུང་རོགས་གནང་། ཉི་མ་འདི་སྒྲ་སྒམ་བཟོ་ཡ་རྒྱོ་ར་རྒན་ལགས། ལའོ་ལའོ། སྒྲ་སྒམ་བཟོ་ཡ་དེ་ད་ལྟ་རྒན་གྱིས་ཁ་སང་སྔོན་མ་འཁྲིད་ཡ་དེ་ཚོ་ཚང་མ་དེ་ཆུ་ཚོད་2་2་ཟེར་བ། ལའོ། ཉི་མ་དྲ་རྒྱ་བཟོ་དུས་སྐར་མ་ད་ལྟ་དེ་ཡུ་ཊུབ་ནས་ཕར་བླུགས་པའི་སྐབས་ལ་སྐར་མ་20་ཟེར་འདྲ་བོ་15་ཟེར་འདྲ་བོ་དུམ་བུ་དུམ་བུ་གཏོར་ནས་བླུགས་ཤེས་ན་ཉན་ཡ་དང་གང་ཅི་དེར་སྟབས་བདེ་ས་དྲན་དེ་རེ་བ་ཆེ་བ་ཡིན། ཨ་ལས། མ་རེད། ངའི་བསམ་ཚུལ་ལ་ད་ལྟ་ཡུ་ཊུབ་ནང་ལོགས་ལ་ཨ་ནི་དེ་ལེ་ཚན་དང་པོ་དེ་འདུག་བཟོས། ཨ་ནི་ཁྱོད་རང་ཚོ་ལེ་ཚན་དང་པོ་དེ་འདུག་ཁྲིད་རེད་བ། ཨ་ནི་ཡང་ལེ་ཚན་གཉིས་པ་དེ་སླེབས། ལེ་ཚན་གཉིས་པ་འདུག་བཞག་ཨ་ནི་ཡང་ལེ་ཚན་གཉིས་པ་ཁྲིད་འདུག་ཟེར་བ་ཡིན་ན། ཨ་ནི་ཁོ་ལྟ་དུས་ཁོ་ཡུ་ཊུབ་གཅིག་རང་གི་ཐོག་ནས་ཚང་མ་ལྟ་ཡ་ཡོད་པ་བྱས། ཨ་ནི་སོ་སོ་ག་དུས་ད་ཅིག་མཚམས་བཞག་ཡིན་ན་འདུག་མཚམས་ལེ་ཚན་དང་པོ་དེ་ཚར་སོང་ན་འདུག་དེ་རིང་དེ་མཚམས་བཞག་ཨ་ནི་ཡང་ལེ་ཚན་གཉིས་པ་དེ་ཚུགས་འགྲོ་ན་སོ་སོ་ག་དུས་ག་བ་ཡུ་ཊུབ་ནང་ལ་ག་བ་བཏང་བཏང་རེད་བ། ལས་སླ་བོ་རེད་བ། འདུག་མ་རེད་རེད་ཨ། འོ་འདུག་བཟོས་ཡང་མང་ད་ལྟ་འདི་མང་པོ་ཅིག་བཟོས་པ་ན་རེད་བ། ཨ་ནི་ཡུ་ཊུབ་བཞི་དེ་འདྲ་བཟོས་པ་ན་ཨ་ནི་ད་ལྟ་འདི་རི་ཀོཌ་བྱས་པ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་ཁོ་ཡུ་ཊུབ་བཟོས་ནས་ཆོས་ཡོད་མ་རེད། ཨ་ལས་ལ། བློ་བཟང་ལགས། ད་ལྟ་འདིའི་ནང་། གསུང་རོགས་གནང་། ད་ལྟ་ང་ལ་དེབ་ཆུང་ཅིག་རག་སོང་ངས། འདིའི་སྒང་ལ་ག་རེ། ཨོ་སི་ཁྲུ་ལི་ཡ་གི་ད་ལྟ་སི་ཊི་ཛན་གི་སྒང་དེ་ཨིན་ཇི་ཡོད་པ་བྱས། འོག་ལ་དོན་དག་དེ་གའི་བོད་ཡིག་སྒང་ལ་བསྒྱུར་རྒྱུ་ཅིག་འདུག་འདི་དང་ད་ལྟ་བློ་བཟང་ལགས་ཀྱིས་འདི་མར་ཁྲིད་ཡས་འདི་ལོགས་ཀ་ཡིན་པའི་བཟོ་འདྲ་ཞིག་འདུག་ག་རེ་ཤེས། ད་ལྟ་འདི་བོད་ཡིག་ལ་བསྒྱུར་མཁན་འདི་སྐལ་བཟང་ཚེ་བརྟན་ལབ་མཁན་ཅིག་བསྒྱུར་རྒྱུ་རེད་ཤག་ར། ཨ་ལས། ད་ལྟ་འདི་ཡང་སི་ཊི་ཛན་གྱི་ད་ལྟ་འདི་ཡིག་ཚད་བཏང་ཡ་འདི་ལ་ཡང་ལོགས་ཀ་འདྲ་ཅིག་ཡོད་ན་ཡང་ད་ལྟ་བློ་བཟང་ལགས་ཁྲིད་ཡ་དང་ད་ལྟ་ང་ལ་ལག་པ་ལ་ཡོད་རྒྱུ་འདི་ཏིག་ཙམ་པར་དང་གང་ཅི་ཐད་ནས་ལོགས་ཀ་ཡོད་རྒྱུ་འདྲ་བོ་ཞིག་འདུག་གཅིག་པ་ཡིན་ན་ག་འདྲ་ཡིན་ན་བསམ་སོང་ར། འོ་དེ། ཨ་ལས་ད། ཨ་ཅག་བདེ་སྐྱིད་ལགས་ལ་ད་ལྟ་འདི་དེབ་ཡོད་པ་འདི་ངས་ད་ལྟ་མཐོང་གི་མེད་ཙང་ངས་ཧ་གོ་མི་འདུག་ད་ལྟ་ཁྲིད་འདི་ད་ལྟ་གསར་ཤོས་འདི་རེད། ངས་ད་ལྟ་ཁོང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་གཞུང་གི་དྲ་རྒྱ་རང་ནས་ད་ལྟ་རང་མར་ཕབ་ལེན་བྱས་བྱས་འདུག་ཁྲིད་ཡོད་རེད། བྱས་ཙང་ད་ལྟ་འདི་གསར་ཤོས་ད་ག་རང་ཡིན། ཨ་ནི་ལགས་སེ། གཅིག་བྱས་ན་སྔོན་མ་སྔོན་མ་ཨ་ནི་ལོ་བཞི་ལྔ་སྔོན་གྱི་དེ་འདྲའི་ཅིག་བསྒྱུར་བཞག་རྒྱུ་དེ་འདྲ་ཡིན་སྲིད་པ་རེད། འདི་བར་ལ། ད་ལྟ་འདི་ཁོ་རང་གི་བསྒྱུར་རྒྱུ་དེ་2018་ལོ་ལ་བསྒྱུར་རྒྱུ་རེད་ཤག 2018་ཀྱི་སྤྱི་ཟླ་4་པ་ནང་ལ། 2018་ནས་ད་ལྟ་བར་དུ་ད་ལོ་ག་ཚོད་འགྲོ་གི་རེད། ལོ་དྲུག་འགྲོ་གི་འདུག་བ། འདི་ནང་ལོགས་ཁོ་ཚོ་ནང་ལོགས་མང་པོ་ཅིག་འགྱུར་བ་བཏང་ཡོད་རེད། ཨ་ལས་ལགས་སོ། ད་བྱས་ཙང་དེ་འདྲ་བློ་བཟང་ལགས་འདི་ནས་མར་ཁྲིད་དུས་ཙ་ནས། དེ་འདྲ་མེ་གསོད་རུ་ཁག་ལ་དེ་འདྲ་དེ་ག་རེ་ཞལ་འདེབས་ཕུལ་ཡོད་རེད་ཟེར་ཡ་དེ་ཚོ་དེ་འདྲ་འདི་ནང་ལ་མེད་པའི་བཟོ་འདྲ་ཞིག་འདུག་ར། བྱས་ཙང་དེ་བྱས་ད་ལྟ་ང་དེ་འདྲ་དེ་རྗེས་ལ་བློ་བཟང་ལགས་གཅིག་ཐུག་པ་ཡིན་ན་དེ་དེབ་དེ་གཅིག་སྤྱན་འབུལ་ཅིག་ཞུ་གི་ཡིན། ཨ་ནི་གཅིག་པ་ཡིན་དང་མིན་གཅིག་གཟིགས་རོགས་གནང་། ཡ་ཡ་ཡ། ལགས་སོ་ལགས་སོ། དེ་ཡང་གཅིག་པ་མེད་ན་ཡང་དེ་སྦྱངས་ནས་ང་ཕན་ཐོགས་ཞེ་དྲག་ཡོང་ས་མ་རེད། དེ་འདྲ་བ་ཏིག་དུས་ཚོད་དུས་ཏིག་སྦྱང་ག་བྱས་ཡིན་པ་དེ་གཅིག་པ་མིན་པའི་བཟོ་འདྲ་འདུག་དེ་འདྲ་ད་དེ། འདི་དེབ་གཅིག་ང་ཚོས་དེ་འདྲ་ང་ཚོས་འདི་ངེད་ཀྱི་ཚོགས་ཟུར་དཔལ་ལྡན་ལགས་ཀྱིས་གཅིག་བསྒྱུར་ཡོད་རེད། འོ་འདི་འདི་གསར་ཤོས་གསར་ཤོས། དུས་འདུག་ད་ལྟ་དེབ་བསྒྱུར་རྒྱུ་དེ་ཏང་གི་སྐལ་བཟང་ལགས་དེབ་གཅིག་དེ་ད་ལྟ་བློ་བཟང་ལགས་ཁྲིད་ཡས་ཀྱི་དེ་གའི་མང་ཆེ་ཡོད་པ་གང་ཞིག་ལ་མཐའ་མ་དེ་གའི་བློ་བཟང་ལགས་ཀྱི་ད་ལྟ་མཐའ་མ་དེ་ ཏོག་ཙམ་མགྱོགས་ཕྱིན་རྒྱུ་ཅིག་འདུག་ཏོག་ཙམ་མགྱོགས་ཕྱིན་རྒྱུ་ད་ལྟ་བློ་བཟང་ལགས་ཀྱིས་དེ་རྗེས་ལ་ཁ་ཤས་ཅིག་ཚིག་སྣོན་པ་སླེབས་བསྡད་པ་ས་འདུག་ད་བློ་བཟང་ལགས་ཀྱིས་དེ་ཨ་ནི་གཅིག་དེ་དྲི་བ་དྲིས་ལན་རྒྱག་ཅིག་འདུག་དྲིས་ལན་རྒྱག་དེ་འདུག་ཡ་འདུག་མང་པོ་ཅིག་ཡིག་ཚད་ནང་སླེབས་མེད་ཡིན་ས་རེད། ད་ལྟ་བློ་བཟང་ལགས་ལ་ངས་རེ་བ་ཞུ་ཡ་ཅིག་འདུག་དེ་བྱེད་ཐུབ་ན་ཡག་པོ་འདུག་བྱས་ལ། དྲི་བ་ཅིག་འདུག་ཨ། དྲི་བ་དེ། དྲི་བ་དེ་བློ་བཟང་ལགས་ཀྱིས་དེ་ཅིག་ཡག་པོ་དྲི་བ་ད་ལྟ་ཁོ་རང་ཚོ་ཡིག་ཚད་བཏང་ཡས་ཀྱི་དྲི་བ་གསུམ་ལས། ལན་གསུམ་བྱས་དྲི་བ་རེ་རེ་སླེབས་ཡོང་གི་འདུག་འོ་དེ་ཅིག་དཔེ་ཕན་ཐོགས་མང་བློ་བཟང་ལགས་དེ་འདྲ་བྱུང་ན། ཡེས། ལགས་ལགས་སོ། ད་ག་རང་ད་ལྟ་ང་ཚོ་གི་ད་ལྟ་འདི་ད་ག་རང་ནང་ལོགས་ལ་ཨ་ནི་དྲི་བ་20་རེ་གཅིག་ཡོད་རེད། འོ་འདི་གས་ད་ལྟ་ཡང་དྲི་བ་20་དེ་ཁག་20་བྱས་པ་ཕལ་ཆེར་གསུམ་ཡོད་བསམ་སོང་། འདི་ནང་ལོགས་ལ། འདི་ད་ལྟ་ཨོ་སི་ཀྲོ་ལི་ཡ་གི་ད་ལྟ་དྲ་རྒྱ་གཞུང་གི་དྲ་རྒྱ་ད་ག་རང་ན་ཡོད་པ་ཅིག་ཡོད་རེད། མི་སེར་ག་ཅིག་འོ་འདི་གས་ཚང་མ་ཁྲིད་ཡས་ཡིན། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། འོ་དེ་དཔེ་ཡག་པོ། ཁྲིད་ཡས་ཡིན། ཨ་ནི་འདི་སྒང་ལ་ཐེ་བ་དེ་འདྲ་ཡོད་ན་ང་ཚོ་མཉམ་དུ་ཁྲིད་ཆོག་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ང་ཚོ་ཡིག་ཚད་ང་དེ་འདྲ་ཅིག་གོ་སོང་ལགས་སོ་ལགས། ཡོད་ན་མེད་ན་ད་ལྟ་ཡིག་ཚད་བཏང་ནས་ཡིག་ཚད་ཐེངས་མ་གསུམ་ཙམ་བཏང་མ་ལོན་ཡིན་པ་ཡིན་ན་ཡང་དེ་ལ་སྙན་ཞུ་གཞན་པ་ཅིག་རྒྱག་ཡ་ཡོད་རེད་འགྲོ་ཅིག་ལབ་ཀྱི་འདུག་ཡོད་ན་དེ་འདྲ་ཅིག་མོ་རྒྱལ་ད་ང་ཚོ་འགྲོ་ཡིན་ན་ད་ལྟ་བོད་པ་ལས་རྒྱུ་དེ་ཚང་མ་རྒྱལ་ཁབ་མེད་རྒྱུ་ཆགས་འདུག་བ། རྒྱལ་ཁབ་མེད་རྒྱུ་གི་མི་སེར་ཡང་ཡི་གེ་ཁྱོན་མི་ཤེས་དེ་ཚོ་སྙན་ཞུ་རྒྱོབ་བྱས་ནས་ཡང་ཅིག་ཁོ་ཚོའི་ཐོག་ནས་ཡང་དེ་ལ་ལྟ་རྟོག་ལོགས་ཀ་ཅིག་ཡོད་རེད་ཟེར་གྱི་འདུག་ཞེས། ཡོད་མ་རེད། ཨ་ལས་ལགས་སོ། ཡིག་ཚད་ཐེངས་གསུམ་བཏང་རྗེས་རྒྱུགས་མ་འཕྲོད་ན་ཡང་སྙན་ཞུ་ཡང་བསྐྱར་རྒྱག་དགོས། ལགས་སོ་ལགས་སོ། ལགས། གཞན་པ་ཡོད་མ་རེད། ད་ལམ་ཁ་གཞན་པ་ཡོད་པ་དེ་འདི་རེད། གལ་སྲིད་ཁྱེད་རང་ལོ་60་ཡར་བརྒལ་གྱི་ཡོད་ན་ཨ་ནི་ཡིག་ཚད་བཏང་དགོས་མ་རེད། ཡང་ན་ཨ་ནི་ཁྱེད་རང་ཅིག་མིག་མཐོང་གི་མེད་པ། ཨམ་ཅོག་གོ་གི་མེད་པ། ཡང་ན་ཅིག་སེམས་ཁམས་ཀྱི་ཨ་ནི་དཀའ་ངལ་ཤུགས་ཆེན་པོ་དེ་འདྲ་ཡོད་པ། ད་འདི་ཚང་མ་ཨ་ནི་ང་ཚོ་སྨན་ཁང་ཆེད་ལས་པ་ཡོད་རེད་བ། སྨན་པ་ཆེད་ལས་པ་ཡི་གེ་དགོས་ཀྱི་རེད། དེ་གས་ཨ་ནི་ཁྱེད་རང་ལ་ཨ་ནི་གཏན་འཇགས་ཀྱི་ཨ་ནི་དབང་པོ་སྐྱོན་ཅན་ཡོད་པ། ཡང་ན་སེམས་ཁམས་དཀའ་ངལ་ཡོད་པ། ཨ་ནི་འདིའི་རྐྱེན་པས་ཨ་ནི་ཡིག་ཚད་བཏང་ཐུབ་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་གི་ཡིག་ཆ་ཨ་ནི་དམིགས་བསལ་གྱི་སེམས་ཁམས་ཀྱི་ཆེད་ལས་པ་དེ་འདྲ་དགོས་རེད། ནམ་རྒྱུན་ང་ཚོ་ཡང་ཀའུན་སི་ལར་ལབ་ཡ་དང་ཨ་ནི་ཅིག་ནང་མི་སྨན་པ་དང་དེ་ཚོ་གིས་འགྲིག་གི་མ་རེད། སའི་ཁ་ཊི་རིསི་ཊི། སའི་ཁོ་ལོ་ཇི་སི་ཊི་དེ་ཚོ་གིས་དགོས་ཀྱི་རེད། དེ་གི། ཨ་ལས་ལགས། ལགས་ལགས་ལགས་ལགས། ལགས་ལགས་ལགས། བློ་བཟང་ལགས། ལགས། ང་བཀའ་འདྲི་ཞུ་ཡ་གཅིག་འདུག་ཁ་ཤས་ཀྱིས་བོད་པ་ཚོ་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་བ། ལོ་60་དེ་ད་ལྟ་བློ་བཟང་ལགས་གསུངས་ཡིན་པ། ལོ་60་ལ་ཡིག་ཚད་བཏང་དགོས་མི་འདུག་ལབ་ནས། འོ་འདི་ད་རྒན་ལགས་ཚོ་གིས་ཨེ་འདྲ་གསུང་གི་འདུག་རྒན་ལགས་ཚོ་ལ་བཀའ་འདྲི་ཞུས་ཡིན་པ་དེ། བོད་པ་དེ་ཚོ་གིས་ལོ་60་ཟེར་ན་དགའ་ཡ་ཟེར་མཁན་མི་འདུག 60་ཟེར་ན་ས་ལོ་གསུམ་ཙམ་མ་སྤྲད་ནས་བཞག་གི་འདུག་ཨེ་འདྲ་ལབ་ཀྱི་འདུག་དེ་དངོས་ཡོད་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན་ལགས། མ་རེད། འདི་དངོས་ཡོད་མ་རེད། ཨ་ལས་ལགས་སོ། ནི་ག་འདྲ་ཡིན་ན་བསམ་སོང་། དེ་ནས་ཡིད་ཆེས་མ་ཟ། འོ་དེ་བྱས་ནས་བློ་བཟང་ལགས་ལ་བཀའ་འདྲི་ཞུས་ཡིན་པ། མ་རེད་མ་རེད། ཨོ་ལགས་སོ། ང་ཚོ་ལོ་60་སྙན་ཞུ་རྒྱག་རྒྱུ་དེ་འདྲ་ལམ་སང་སྙན་ཞུ་བརྒྱབ་ནས་ཁོ་རང་དུས་ཡུན་ད་ག་ཚོད་འགོར་གྱི་ཡོད་ན། བདུན་ཕྲག་ག་ས་ཟླ་བ་3་འགོར་གྱི་ཡོད་ན་རེད། ཟླ་བ་6་ད་འདི་སོ་སོ་ས་གནས་ཀྱི་ང་ཚོའི་གི་ཅིག་མི་སེར་ཆགས་མཁན་མང་ཉུང་དང་དུས་ཚོད་དང་འདི་གས་རག་ལས་དུས། ཨ་ནི་ཁྱོད་རང་ཟླ་བ་3་ཟླ་བ་6་ནང་ཁུལ་ལ་མང་ཆེ་ཅིག་ཨ་ནི་དུས་ཆེན་སྲུང་འཛིན་བྱེད་པའི་སྐབས་ལ་ཨ་ནི་མཉམ་དུ་ཕུལ་དགོས། ཨ་ལས་ལགས། ལགས་ལགས་སོ། ཐུགས་རྗེ་གནང་། ད་གསལ་པོ་ཆགས་སོང་། རྒན་ལགས་འདི་ད་ལྟ་ཝེ་ལུ་གི་ནང་ལོགས་ལ་ངས་ད་ལྟ་ཁྲིད་ཤེལ་འདིའི་ནང་ལ་གལ་ཆེ་ཤོས་འདྲ་དཔེར་ན་ད་འདིའི་ཕྱོགས་ནས་སླེབས་ཡ་གི་རེ་བ་ལབ་ན་འདྲ། ཉེན་ཁ་ལབ་ན་འདྲ། ད་དེ་ཆེ་གི་རེད་ལབ་ཡ་དེ་འདྲ་ཡོད་རེད་པས་ལགས། ཨོ་ད་ཝེ་ལུ་གི་ད་ལྟ་ང་ཚོ་གི་དེ་གི་ངས་ཞུས་ཡིན་པ། ཨ་ནི་གང་གི་ད་ལྟ་ཝེ་ལུ་གི་རིན་ཐང་དྲུག་རེ་བདུན་རེ་གཅིག་འདུག་བ། འདི་ནང་ལོགས་ནས་ད་ཕལ་ཆེར་དྲི་བ་བཞི་འོང་འདི་ནས་སླེབས་ཀྱི་རེད། ཨ་ནི་དྲི་བ་གཅིག་དེ་ཕལ་ཆེར་མང་ཆེ་བ་དེ་བ་གི་ད་ལྟ་ང་ཚོ་སྤྱི་ཚོགས་ལ་ཞིག་འདུག་བ། འདི་ནང་དྲི་བ་གཅིག་སླེབས་ཀྱི་རེད། ཨ་ནི་གང་གི་ད་རིན་ཐང་འདི་ནང་ལ་མང་ཆེ་ཅིག་ད་ང་ཚོ་གཏམ་བརྗོད་རང་དབང་བྱས། དང་པོ་དེ་ང་ཚོ་ཁྲིམས་བརྩི་སྲུང་བྱེད་དགོས་ཡ་གི་ཨ་ནི་ཁས་ལེན་དེ་བྱས། ཨ་ནི་དེ་ནས་ དམངས་གཙོའི་གི་གྲོས་ཚོགས་བྱས། དེ་ནས་སྨྲ་བརྗོད་རང་དབང་། དེ་ནས་འདུ་འཛོམས་རང་དབང་། དེ་ནས་ཆོས་དད་རང་དབང་། དེ་ནས་ཁྲིམས་ཀྱི་འོག་ལ་མི་ཚང་མ་གཅིག་མཚུངས། ཨ་ནི་གོ་སྐབས་གཅིག་མཚུངས། ཚང་མ་ལ་གཅིག་མཚུངས་ཡོད་པ། ཨ་ལས་དེ་ཡིན་གྱི་དེ་རེད་ལ། འདི་གས་བྱས། ཨ་ནི་འདིའི་འོག་དེ་ལ་ད་དུང་ཁ་ཤས་ཞུ་བ། ཨ་ནི་མི་ཕན་ཚུན་གུས་ཞབས་དང་ཨ་ནི་ཅིག་བཟོད་བསྲན་བྱེད་ཡ། ཨ་ནི་འོ་འདི་ཚོ། རིན་ཐང་དེ་ཚོ་ད་དེ་ཚོ་དེ་གའི་རིན་ཐང་རེད། ད་འདི་ང་ཚོ་ད་ལྟ་ལེ་ཚན་ནང་ལ་རེ་རེ་ཚིག་གྲུབ་རེ་རེ་བྱས་ད་ལྟ་ཁྲིད་གནང་རེད་བ། བྱས་ཙང་དེ་གའི་རྣམ་པ་ཚོ་དོ་སྣང་བྱེད་གལ་ཆེན་པོ་རེད། ད་དེ་ཚོ་ནི་མཚམས་རེ་དྲི་བ་ལྔ་ཆ་དེ་ནས་སླེབས་ཀྱི་རེད། མཚམས་རེ་དྲི་བ་བཞི་སླེབས་ཀྱི་རེད་དེ་ནས། ཨ་ལས་ལ། ཁྱོན་བསྡོམས་པའི་དྲི་བ་20ཡོད་རེད་བ། ད་ཁྱོད་ཚོ་གི་ཝེ་ལུ་གི་དྲི་བ་ལྔ་དེ་ཡིན་གཅིག་མིན་གཅིག་རྒྱུགས་འཕྲོད་དགོས་རེད་ད། ཁྱོད་ཚོའི་བརྒྱ་ཆ་90་ཝེ་ལུ་གི་ལན་གཅིག་ནོར་བ་ཡིན་ནའི་ཨ་ནི་རྒྱུགས་འཕྲོད་དགོས། Yes, 1 minute. དྲི་བ་གཞན་པ་ཡོད་པས། ང་ལས་ཆ་ཤ་ཁྱེད་རང་གིས་གཟིགས། འདི་སྦྱང་ག་ཡོང་དགོས་བསམ་སོང་། དྲན་པོ་བྱེད་ཤིག་ཨ་ལས་གལ་ཆེན་མ་རེད། ང་ཚོ་འདི་སྒྲ་འཇུག་ཅིག་བྱེད་ཀྱི་ཡོད། ཨ་ནི་རྗེས་མ་འདི་རྣམ་པ་ཚོ་ཕར་བཏང་ཡོང་གོ། ལགས་སོ། ཐུགས་རྗེ་གནང་། ང་ཁ་སང་ནས་འཛུལ་དགོས་བསམ་སོང་། ཧ་གོ་མ་སོང་། དེ་འདྲ་ཡོད་པ། ཨ་ལས། ད་ལོ། ད་ལྟ་ལས་ཀ་ཡོད་པ། དྲན་པོ་བྱེད་ཤག་དེ་ན་ཇོན་བྱེད་དགོས་བསམ་སོང་། ཨ་ལས་ལོས་ལོས། གལ་ཡོད་མ་རེད། དེ་ང་ཚོ་བྱེད་ལ་ད་ལྟ་དེ་གས་ཚང་མ་ད་ལེ་ཚན་གསུམ་སྒྲ་འཇུག་བྱས་ཡོད་རེད། ཨ་ནི་བཞི་པ་དེ་ཡང་བསྐྱར་ཅིག་བཟོས་རྗེས་དང་པོ་དེ་སྒྲ་འཇུག་བྱས་ཡོད་མ་རེད། འོན་ཏེ་སྒྲ་འཇུག་ཅིག་བྱས། འདི་གས་ཚང་མ་ཡུ་ཊུབ་བཟོས་ནས་ཨ་ནི། ལགས་སོ། ཐུགས་རྗེ་གནང་། སྐུ་དགེ་བ་ཞེ་པོ་ཅིག་ཡོང་ས་རེད་ད། ལགས་སོ། ཐུགས་རྗེ་གནང་། སྐུ་མཁྱེན། ཨ་ནི་རྣམ་པ་ཚོ་དྲི་བ་གཞན་པ་གང་ཡོད་པས། མེད་ན་ཨ་ནི། མེད། ཨ་ནི་བློ་བཟང་ལགས་དེ་འདྲ་སྒྲ་འཇུག་བྱེད་རྒྱུ་དེ། ཐུགས་རྗེ་གནང་། བློ་བཟང་ལགས། ཉན་དགོས་རེད་པས། ཉན་ས་ག་འདྲ་རེད། འོ་དེ་ཡུ་ཊུབ་དྲ་ཐོག་ཏུ་ཡོད། ཊེ་ལི་གྷ་རམ་ནང་ནས་ལྟ་ཡ་ཡོད་རེད། ཡང་ཡུ་ཊུབ་ནམ་རྒྱུན་ང་རང་ཚོ་ཡུ་ཊུབ་ལྟ་ཡ་དང་དེ་ནས་ ང་ཚོ་ནམ་རྒྱུན་ཡུ་ཊུབ་ཡོད་པ་འོ་དེ་ཚོ་བཟོས་ཡིན་བྱས་ལ། ཨ་ལ་ཡོད་ཡོད། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། བློ་བཟང་ལགས་ནི་གཟིམ་འཇག་གནང་གོ། བཀའ་དྲིན་ཆེ། བློ་བཟང་ལགས་གཟིམ་འཇག་གནང་གོ། ཐུགས་རྗེ་གནང་། གཟིམ་འཇག་གནང་གོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨ་ནི་གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། རྗེས་མ་དགོངས་དག་རྗེས་མ་བདུན་ཕྲག་ལ་ཨ་ནི་ཡོད་མ་རེད། རྗེས་མ་བདུན་ཕྲག་ང་ཚོ་དེ་ལ་ད་ལྟ་མེལ་བོན་ལ་ང་ཚོ་བོད་ཁྱིམ་གྱི་དབུ་འཛིན་ཕེབས་ཀྱི་ཡོད་ཙང་དེ་ཡོད་མ་རེད། ཨ་ནི་དེ་ནས་བདུན་ཕྲག་རྗེས་མའི་རྗེས་མ་ཞིག་ཡོད་རེད་བ། དེ་ལ་ང་ཚོ་དྲི་བ་དྲིས་ལན་དེ་གས་ཁྲིད་གནང་ཡིན། ལགས་སོ། ཨོ་ལགས་སོ། ཐུགས་རྗེ་གནང་། དྲི་བ་དྲིས་ལན་དེ་ ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་གཞུང་གི་ད་ལྟ་དེ་རང་ནང་ལོགས་ལ་དྲི་བ་ཁག་མང་པོ་ཅིག་ཡོད་རེད། དེ་ནས་རྣམ་པ་ཚོས་དོ་སྣང་ཡག་པོ་བྱས་པ་ཡིན་ན་བརྒྱ་ཆ་50ལྷག་དེ་ནས་སླེབས་ཀྱི་རེད། ཨ་ལས་ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ་ལགས་སོ། བློ་བཟང་ཐུགས་རྗེ་གནང་། ལགས་སོ། སྐུ་ཚེ་བརྟན། གཟིམ་འཇག་གནང་། ལགས་སོ། ཐུགས་རྗེ་གནང་། བློ་བཟང་ལགས་བཀའ་དྲིན་ཆེ་སོང་། They have more things here. Oh my God.